བཀྲ་ཤིས་བདེ་ལེགས། འོ་ཡ། ད་ང་ཚོ་གཟའ་པ་སངས་ཀྱི་ཁ་སང་གི་མཚམས་ཞུ་འཕྲོ་དུ་མ་ཆོད་པས་ན། ཁ་སང་དེ་ཚིགས་བཅད་བྱས་པས་ན་དེ་ཡོད་ས་ཡོད། ག་རེ་སོང་ད་ཚིགས་བཅད་དེ། འོ་ཚིགས་བཅད་དེ། ཚིགས་བཅད་36་སྒང་བཞག་ཡོད་རེད། ཚིགས་བཅད་36། ད་ཚིགས་བཅད་36་སྒང་ལ་ག་རེ་ཞུས་པ་རེད་ལབ་ན། ཁ་སང་བཟོད་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། དེ་ལ་བརྟེན་ནས་སྤྱོད་པ་ཟེར་ཡ་དེ་རང་དོན་དང་གཞན་དོན་གཉིས་ནང་ནས་གཙོ་བོ་གཞན་དོན་དེ་གལ་ཆེན་པོ་ཡིན་པ། འོ་ད་དེ་འདྲས་སྒྲུབ་དགོས་རེད་ཟེར་ཡ་ཡོད་རེད། ད་བཟོད་པ་བསྟེན་དགོས་རེད། བཟོད་པ་བསྟེན་པ་ཡིན་ན་བཟོད་པ་ལ་བརྟེན་ནས་དེ་ནས་ཅིག་གི་ག་རེ་ཟེར་དགོས་རེད། བྱ་བ་ཀུན་ཡིན་ན་ད་བཟོད་པ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། རེད་བ། དེ་ནས་སྤྱོད་པའི་ནང་ལོགས་ལ་སྤྱོད་པ་ཡག་ཤོས་དེ་ག་རེ་ཟེར་ན། ད་སྤྱོད་པའི་ནང་ནས་སྤྱོད་པའི་མཆོག་དེ་ག་རེ་ཟེར་ན་གཞན་དོན་བྱེད་ཡ་དེ་རེད། གཞན་ལ་བསམ་པའི་བློ། རེད་བ། ད་གཞན་གཅེས་འཛིན་གྱི་བློ་དེ་རེད་བ། ད་གཞན་གཅེས་འཛིན་བློ་དེ་ད་སྤྱོད་པའི་ནང་གཙོ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གཞན་གཅེས་འཛིན་ལ་བརྟེན་ནས་རང་ལ་བདེ་སྐྱིད་ཐོབ་ཀྱི་ཡོད་རེད། དེ་ནས་རང་གཅེས་འཛིན་དེ་གཙོ་བོ་ཅིག་ག་རེ་ཟེར་སྤྱོད་པ་ཕལ་པ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ལ་བརྟེན་ནས་སྒོ་ཀུན་ནས་ང་རང་ཚོ་ལ་ཡང་སྡུག་བསྔལ་ཡོང་ཡ་རྩ་བ་འདྲ་བོ་དེ་རང་གཅེས་འཛིན་བཟོ་གི་འདུག་བ། འོ་ད་གཞན་གཅེས་འཛིན་སྤྱོད་པ་དེ་གཙོ་བོ་བསྟེན་དགོས་ཀྱི་ཡོད་རེད་ཟེར་གཅིག་བྱས། དེ་ནས་ག་རེ་ཟེར་བ། ད་ང་ཚོ་འཇིག་རྟེན་ནང་ལོགས་ལ་སྐྱེས་པ་བུད་མེད་ཟེར་གྱི་ཡོད་རེད། སྐྱེས་པ་དར་མ། སྐྱེས་པ་དར་མ་ཟེར་དུས་ག་ལ་རང་དོན་ཅིག་གི་གཙོ་བོ་མི་འཛིན་པ་གཞན་དོན་གཙོ་བོ་བྱེད་མཁན་གྱི་སྐྱེས་པ་དར་མ། དེ་ནས་བུད་མེད་མཛངས་མ། བུད་མེད་མཛངས་པ་ཟེར་དུས་ག་ལ་ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་དེ་ཉིད་གཡོ་སྒྱུ་ཤས་ཆུང་ཆུང་གི་གཡོ་སྒྱུ་ཤས་ཆུང་བ་དེ་འདྲས་ཡོད་དེ་ཉིད་བུད་མེད་མཛངས་མ་དེ་ཚོ་གིས་ད་ཅིག་གི་གཡོ་སྒྱུ་མི་བྱེད་པ་ཡིན་ཙང་གཡོ་སྒྱུ་བྱེད་ཀྱི་ཡོད་མ་རེད། ད་བུད་མེད་མཛངས་མའི་གི་ཡོན་ཏན་དང་ལྡན་པ་དེ་ཚོ་གིས་གཡོ་སྒྱུ་མི་བྱེད་ཡ། སེམས་ཅན་ལ་མགོ་སྐོར་མ་བཏང་ཡ། འོ་བུ་དར་མ་དེ་ཚོ་གིས་ག་རེ་བྱེད་པ་ཟེར་ན་རང་དོན་གཙོ་བོ་མི་བྱེད་པ། གཞན་གྱི་དོན་དུ་བྱེད་ཡ་ལ་ཡ་དཀའ་སྤྱད་སྙིང་རུས་ཡོད་པ། དེ་ནས་གཞན་གྱི་དོན་བྱེད་པ་ལ་དཀའ་ལས་ཁག་པ་ཡོད་རེད་བ། ད་དེ་ཚོ་ཐུབ་པ། འོ་ད་དེ་འདྲས་བྱེད་ཡ་དེ། དར་མའི་གི་སྤྱོད་པ་དང་བུད་མེད་མཛངས་མའི་སྤྱོད་པ་ཟེར་ཅིག་གཉིས་བཤད་འདུག་དར་མའི་སྤྱོད་པ་དེ་རང་དོན་གཙོ་བོ་མི་བྱེད་པ་གཞན་དོན་ལ་ཁུར་ལེན་མཁན་དེ་ལ་དར་མའི་སྤྱོད་པ། དར་མའི་ངང་ཚུལ། བུད་མེད་མཛངས་མའི་ངང་ཚུལ་ཟེར་ག་རེ་ཟེར་ན། གཡོ་སྒྱུ་མི་བྱེད་ཡ། སེམས་ཅན་བྱམས་པ། གཞན་ལ་བྱམས་པ་རེད་བ། ཁ་ཞེ། ད་ཅིག་གི་སེམས་ནང་ལོགས་ལ་ཡ་བསམ་བློ་ཅིག་འཁོར་གཞན་པ་ཅིག་མི་བྱེད་པ་དེ་བས་དེ་དྲང་པོ་དྲང་བཞག་བྱེད་མཁན་དེ་བུད་མེད་མཛངས་མའི་སྤྱོད་པ། ད་དོན་དག་ལ་དེ་འདྲ་བྱེད་དགོས་ཡོད་རེད། རྒྱབ་མདུན་ངོ་ལྐོག་མེད་པའི་སྤྱོད་པ་དེ་བསྟེན་དགོས་ཡོད་རེད། དེ་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་ནང་ནས་གཞན་གཅེས་འཛིན་བསྟེན་དགོས་རེད། དེ་ནས་ཁོང་ཁྲོ་དང་བཟོད་པ་གཉིས་ནང་ནས་བཟོད་པ་བསྟེན་དགོས་རེད་ཟེར་གྱི། ད་ཁ་སང་གི་མཚམས་དེ་རེད་རོ། མཚམས་དེ་ཚིགས་བཅད་དེ་36་དེ་བྱས། ད་37་པ་དེ་དེ་རིང་མར་འགོ་ཚུགས། ད་37་པ་ཚིགས་བཅད་37་པ་དེ་ག་རེ་ཟེར་ན། ད་ད་ལྟ་དེའི་སྔོན་ལ་ཡང་ཚིགས་བཅད་36་ནང་བཤད་པ་ནང་བཞིན་བྱས་ནས་བཟོད་པ་ཡོད་པ། སྤྱོད་པ་གཞན་དོན་གྱི་སྤྱོད་པ་ཡོད་པ། འོ་དེ་ནས་དེ་འདྲས་ཀྱི་གཞན་དོན་གྱི་སྤྱོད་པའི་གི་ཅིག་གི་ཅིག་སྤྱོད་པ་དང་ལྡན་པ་རེད་བ། གཡོ་སྒྱུ་མེད་པའི་གི་ད་ཅིག་གི་གཡོ་སྒྱུ་མེད་པའི་ད་ཅིག་གི་རང་བཞིན་ཅིག་གི་ག་རེ་ཟེར་བ། ད་འཇམ་པའི་ཡོན་ཏན་དང་ལྡན་པ་དེ་འདྲས་ཡོད་དེ་ཉིད་དེ་ད་ང་རང་ཚོ་ག་རེ་ཟེར་བ་རེད། དེ་སྒྲུབ་དགོས་རེད་གསུང་གི་རེད་བ། ད་དེ་འདྲའི་སྤྱོད་པ་བཟང་པོ་དེ་སྒྲུབ་དགོས་རེད། ད་དེ་འདྲའི་མེད་དེ་ཉིད་ཀྱི་སྤྱོད་པ་བཟང་པོ་མེད་དེ་ཉིད། བཟོད་པ་མེད་དེ་ཉིད། སྤྱོད་པ་བཟང་པོ་མེད་དེ་ཉིད། དེ་ནས་ག་རེ་ཟེར་བ་རེད། ད་གཡོ་སྒྱུ་དང་དེ་འདྲས་ཀྱི་སྐྱོན་ཡོད་དེ་ཉིད་ཀྱི་མི་དེ་ཚོ་ལ་ཡ། མི་དེ་ཚོའི་སྐྱོན་ག་འདྲ་ཞིག་ཡོད་རེད་ཟེར་ན། ད་སྤྱོད་པ་ངན་པ་ཡོད་དེ་ཉིད་ཀྱི་མི་དེ་ཚོའི་རང་བཞིན། མི་ཡི་རང་བཞིན་འདྲ་བོ་ཞིག་ག་འདྲ་ཡོད་རེད་ཟེར་ན། རང་བཞིན་ངོས་བཟུང་བ་དེ་དེ་རེད་ཤག་སྤྱོད་པ་ངན་པའི་གི་མི་ཡི་རང་བཞིན་ངོས་བཟུང་བ། ཁ་སང་དེ་སྤྱོད་པ་བཟང་པོ་མི་ཡི་རང་བཞིན་ངོས་བཟུང་བ་དེ་འགྲོ་རེད་བ། རེད་བ། དར་མ་དང་བུད་མེད་མཛངས་མ་གི་སྤྱོད་པ་དེ་འདྲ་ཞིག་ཡོད་རེད་ཟེར། ད་སྤྱོད་པ་བཟང་པོ་གི་མི་ཡི་རང་བཞིན་དེ་ངོས་བཟུང་བ་དེ་འགྲོ་རེད་བ། ད་དེ་རིང་སྤྱོད་པ་ངན་པའི་མི་ཡི་རང་བཞིན་དེ་ག་འདྲ་ཞིག་རེད་ཟེར་ལབ་ན་དེ་འདྲ་རེད་ཤག་དེ་དག་མ་ཡིན་རང་བཞིན་མི་ཡིས། བྱམས་ལ་མེད་ག་རེ་ཟ། བྱམས་ལ་ལན་མེད་གཞན་གྱི་ཕན་ཆེད་བྱེད། སྡང་བའི་གནོད་པ་ཇི་ལྟར་བྱས་གྱུར་ཀྱང་། བརྙས་ཐབས་བྱེད་པ་དེ་ཡང་ཆུ་བཞིན་འཐུང་ས། བྱས་ཙང་དེ་འདྲས་ཀྱི་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་བཟོད་པ་མེད་དེ་ཉིད་ཁོང་ཁྲོ་ཡོད་པ། རེད་བ། སྤྱོད་པ་རང་དོན་སྒོ་ཀུན་ནས་རང་དོན་སྤྱོད་པ་ཙམ་མ་གཏོགས་གཞན་གྱི་བསམ་པའི་བློ་དེ་མེད་དེ་ཉིད་སྤྱོད་པ་ངན་པ། འོ་ད་དེ་འདྲས་ཀྱི་རང་དོན་ཁོག་ཏུ་བཅུག་དེ་ཉིད་རེད་བ། བཟོད་པ་མེད་དེ་ཉིད་ཁོང་ཁྲོ་གི་གཞན་དབང་བཏང་དེ་ཉིད་ཀྱི་རང་བཞིན་ངན་པའི་མི། ད་རང་བཞིན་ངན་པའི་མི་ཟེར་དུས་ག་ལ་གཅིག་གིས་ད་གཅིག་གིས་མི་གཞན་གྱིས་བསྐུལ་བཞག་པ་དེ་འདྲ། མི་གཞན་གྱི་གཡོ་སྒྱུ་ཐེབས་ནས་སྤྱོད་པ་ངན་པ་བྱས་བསྡད་པ་དེ་འདྲ་མ་ཡིན་པ། ཁོ་རང་རང་བཞིན་གྱིས་ངན་པ་དེ་འདྲ་ཡོང་གི་འདུག་བ། རང་བཞིན་ངན་པ་ཟེར་དུས་ག་ལ་ད་དེ་རང་བཞིན་ངན་པ་དེ་ཁོ་སྐྱེ་བ་མང་པོ་ཅིག་ལ་མི་ལ་ཡང་གནོད་པ་སྐྱེལ་བ་དང་ མི་ལ་ཡ་ད་ཅིག་སྐྱོན་བརྗོད་བྱས་བཞག་པ། འོ་ད་དེ་འདྲའི་ཡོད་དེ་གི་འབྲས་བུ་མིའི་ལུས་རྟེན་ཐོབ་པའི་སྐབས་ལ་ཡིན་ན་ཡང་མི་དེ་རང་བཞིན་ངན་པ་དེ་འདྲ་ཡོང་གི་འདུག་མི་དེ་རང་བཞིན་ངན་པ་རེད་ལབ་དུས་ག་ལ། སྐྱེ་བ་མང་པོ་ཞིག་ལ་འབྲེལ་བ་ཡོད་དེ་ཉིད་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ད་རང་བཞིན་ངན་པའི་མི་དེ་ཚོ་ལ་ཡ་སྤྱོད་པ་ག་འདྲ་བྱེད་ཡོད་རེད་ཟེར་ན། བྱམས་པ་ལ་ཕན་མེད་པ། བྱམས་པ་ལ་ལན་མེད་པ། ད་སོ་སོ་ལ་ཡ་བདེ་བ་ལྡན་འདོད་བྱས་ནས་སོ་སོ་ལ་སྒོ་ཀུན་ནས་ཕན་པའི་གི་ད་བྱམས་བརྩེ་སྐྱོང་དེ་ཉིད་གང་ཟག་དེ་ཚོ་ལ་ཡ་ཕར་ལན་མི་བྱེད་མཁན་དེ་རང་བཞིན་ངན་པའི་མི་གི་སྤྱོད་པ་རེད་ཟེར་ལ། ད་རང་བཞིན་ངན་པའི་མི་གི་སྤྱོད་པ་རེད་བ། རང་བཞིན་ངན་པའི་མི་གི་སྤྱོད་པ་དེ་ག་འདྲ་བྱེད་ཡོད་ལབ་ན། ཚུར་ལ་བྱམས་པོ་བྱས་ནས་ཡག་པོ་བྱེད་མཁན་མི་གཅིག་ལ་ཕར་དེ་དེའི་བཟང་པོ་བྱས་པའི་གི་བཟང་ལན་མི་བྱེད་མཁན་དེ་ལ་ཡང་རང་བཞིན་ངན་པའི་མི་གི་སྤྱོད་པ་གཅིག་དེ་རེད། དེ་ནས་ག་རེ་ཟེར་ན། དེའི་གཞུག་གུ་ལ་གཅིག་ལ་ག་རེ་ཟེར་ན། གཞན་གྱིས་སོ་སོ་ལ་ཡང་སྒོ་ཀུན་ནས་ཕན་པའི་གི་བྱ་བ་བསྒྲུབས་བཞག་པ་དེ་ཡང་སེ་བརྗེད་འགྲོ་ཡ་ཅིག་རེད་བ། ཕན་ཆད་བརྗེད་འགྲོ་ཡ་ཅིག་ཁོ་ང་ལ་ཕན་བཏགས་སོང་བསམ་པའི་བསམ་བློ་གང་ཡང་མེད་དེ་ཉིད་རེད་བ། སྒོ་ཀུན་ནས་ད་རྦད་དེ་དེ་བྱེད་དགོས་ཡ་དེ་ཁོ་རང་ལས་འགན་རེད་མདོག་མདོག་བྱེད་མཁན་དེ་རེད་ད་ཡོང་གི་ཡོད་རེད་བ། དེ་འདྲ་ཡོང་གི་ཡོད་རེད་བ། ད་ང་ཚོ་དཔེར་ན་ཕ་མས་ཀྱིས་བུ་ལ་བྱེད་དགོས་ཡ་དེ་ཕ་མའི་ལས་འགན་རེད་མདོག་མདོག་བྱེད་མཁན་དེ་རེད་ཡོང་གི་ཡོད་རེད་བ། ཕ་མས་ཀྱིས་ད་སྤུ་གུ་ལ་ཡ་ལྟ་དགོས་ཡ་དང་གསོ་སྐྱོང་བྱེད་དགོས་ཡ་དེ་ཕ་མའི་ཁོ་རང་ལས་འགན་རེད་ཟེར་ཡ་སོ་རེད། ད་དེ་འདྲས་ཀྱི་ལྟ་ཚུལ་ངན་པ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་ཀྱི་རང་བཞིན་ངན་པའི་མི་དེ་ལ་བསམ་ཚུལ་གཅིག་དེ་འདྲས་ཡོད་རེད། གཞན་གྱིས་ཕན་པ་བྱས་པ་དེ་བརྗེད་འགྲོ་ཡ། ཕན་པའི་བྱ་བ་བསྒྲུབས་བཞག་པ་དེ་ནི་སྒོ་ཀུན་ནས་བསམ་ཤེས་མ་བྱེད་མཁན་མི་དེ་ད་རང་བཞིན་ངན་པའི་མི་གི་སྤྱོད་པ་གཅིག་དེ་རེད། དེ་ནས་རང་བཞིན་ངན་པའི་མི་ཡི་སྤྱོད་པ་གཅིག་ལ་ག་རེ་ཟེར་ན། མི་གཞན་ལ་ཡང་སོ་སོ་ལ་ཡང་སྒོ་ཀུན་ནས་གནོད་པའི་བསམ་པས་ཀུན་ནས་བསླངས་ནས་གནོད་པ་ག་ཚད་བྱས་པ་ཡིན་ན་དེའི་ལན་སློག་མ་ཐུབ་མཁན་བླུན་པོ། རང་བཞིན་ངན་པའི་མི་དེ་ཚོ་ལ་ཡ་ད་སོ་སོ་ལ་ཕན་བཏགས་པ་དེ་ལ་བརྗེད་འགྲོ་གི་ཡོད་རེད་བ། ད་སོ་སོ་ལ་ཡ་ཚུར་གནོད་པ་བསྐྱལ་ནས་སྒོ་ཀུན་ནས་སྡང་བས་ཀུན་ནས་བསླངས་ནས་གནོད་པ་ཇི་ལྟར་བྱས་པ་ཡིན་ན་ཡང་ད་གཅིག་གི་རྣམ་དཔྱོད་ཀྱི་རྩལ་དང་ལྡན་པའི་ཐོག་ནས་ཕར་ལན་སློག་མ་ཐུབ་མཁན་ད་བླུན་པོ་རེད་བ། བླུན་པོ་རྦད་དེ་བླུན་པོ་ནང་བཞིན་བླུན་པོ་ད་བརྙས་ཐབས་ག་རེ་བྱས་ན་ཡང་དངོས་གནས་བྱས་ན་ཤེས་རབ་ཀྱི་བེད་སྤྱད་ནས་ཚུར་ང་ལ་གནོད་པ་འདི་ལྟ་བུ་སྐྱེལ་ཡོང་དུས་ཕར་དེའི་ལན་སློག་བསམ་པའི་གི་བསམ་པས་ཀུན་ནས་བསླངས་ནས་སློག་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། ད་ཤེས་རབ་ཡོད་ན། ད་ཤེས་རབ་ཁྱོན་ནས་མེད་དེ་ཉིད་ཕ་རོལ་པོ་གི་གནོད་འཚེ་སྡང་བས་ཀུན་ནས་བསླངས་ནས་གནོད་པ་ཇི་ལྟར་བྱས་པ་ཡིན་ན་ཡང་གནོད་པ་བྱས་བརྙས་ཐབས་ག་རེ་བྱས་པ་ཡིན་ན་ཡང་མགོ་སྒུར་ནས་བསྡད་བསྡད་ཡ་ཅིག་མགོ་ཁུར་ཏེ་ད་ག་ཚོད་ང་ཚོ་ཡིན་ན། མགོ་ཁུར་བ་ཟེར་རོ་ད། འོ་ད་དེ་དེ་འདྲ་བྱས་དེ་ཉིད་འདི་ལ་ད་རང་བཞིན་ངན་པའི་མི་ཡི་སྤྱོད་པ་གཅིག་དེ་རེད། རེད་བ། བླུན་པོ། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་བཟོད་པ་སྒོམ་ས་དེ་མ་རེད་བ། བཟོད་པ་སྒོམ་ལབ་དུས་ག་ལ་གཞན་གྱིས་གནོད་པ་བྱས་བཞག་པ་དེ་ལ་ཕར་ཁོང་ཁྲོ་མི་བྱེད། ཕར་གནོད་པ་བྱེད་འདོད་ཀྱི་བསམ་པ་མ་སྐྱེས་ཟེར། ག་རེ་ཟེར་ད་ཚུར་གནོད་པ་སྐྱེལ་བསྡད་པ་དེ་ལ་ཁོང་ཁྲོ་བས་མ་དགའ་བའི་ཐོག་ནས་ཕར་གནོད་པ་སྐྱེལ་ཡག་གི་བསམ་བློ་མ་བྱེད་ཟེར་དེ་ལ་བཟོད་པ་སྒོམ་ཟེར་གྱི་རེད་བ། ཕ་རོལ་པོ་གནོད་པ་སྐྱེལ་བསྡད་པ་དེ་ག་རང་ཁུར་བསྡད་དེ་ཉིད་འདི་ལ་བཟོད་པ་སྒོམ་ཟེར་གྱི་ཡོད་མ་རེད། ད་དེ་བཟོད་པ་དེ་འདྲ་ཞིག་བསྡད་དེ་ཉིད་དེ་མི་བླུན་པོ་རེད་བ། རང་བཞིན་ངན་པའི་མི་རྣམ་དཔྱོད་ཀྱི་རྩལ་མེད་དེ་ཉིད་འདི་འདྲ་ཞིག་ལ་ད་རང་བཞིན་ངན་པའི་མི་གི་སྤྱོད་པ་ཅིག་དེ་རེད། ད་ཚུར་གནོད་པ་སྐྱེལ་ཏེ་དེ་ལན་སློག་མ་ཤེས་མཁན་གྱི། ད་རྣམ་དཔྱོད་ཡོད་དེ་ཉིད་ཅིག་ཡིན་ན་ཚུར་གནོད་པ་སྐྱེལ་ཏེ་ལན་སློག་དགོས། ལན་སློག་སྟངས་དེ་ག་རེ་ཟེར་ན་ཁྲོ་བས་ཀུན་ནས་མ་ཡེངས་པ་བྱས་རེད་བ། ཁོ་སྒང་ལ་འདི་འདྲ་ཤོར་བྱས་ནས་ཁོ་བྱ་སྤྱོད་ངན་པ་དེ་གོང་འཕེལ་དུ་འགྲོ་ཡ་དང་སྐྱོན་དུ་འགྲོ་ཡ་ཅིག་མཐོང་ནས་དེ་མི་བྱེད་ཡ་ཆེད་དུ་ལན་སློག་དགོས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་ཡིན་ན་ཡང་བཟོད་པའི་ཉམས་ལེན་གཙོ་བྱེད་དགོས་ཀྱི་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་བཟོད་པའི་ཉམས་ལེན་དེ་ཐབས་ཅིག་གི་ཉམས་ལེན་གྱི་མཐིལ་ཅིག་རེད། བྱས་ན་ཡང་ཁོ་ཅིག་གི་སྤྱོད་པ་ངན་དུ་སོང་ན་ཁོ་ལས་ངན་པ་བསགས་ཀྱི་ཡོད་པ་ཅིག་ཟེར་བྱས་ནས་ཁོ་ལན་སློག་གི་ཡོད་རེད་བ། བྱང་ཆུབ་སེམས་དཔའི་ལན་སློག་བྱས་ནས་ཁ་གཏད་བཅག་གི་ཡོད་རེད་བ། ཁ་གཏད་བཅག་གི་ཡོད། དེ་ནང་བཞིན་བྱས་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཚུར་ལ་ཡང་སྡང་བས་ཀུན་ནས་ལ་གནོད་པ་ཇི་ལྟར་བྱས་པ་སྐབས་ལ་ཡང་ཕར་ཤེས་རབ་དང་ལྡན་པའི་ཐོག་ནས་གནོད་པ་དེའི་ལན་སློག་ནས་ཁོ་ཅིག་གི་ག་རེ་ཟེར་ཕམ་པ་བྱེད་བཅུག་ཡ། དེ་ནས་མ་འོངས་པ་ལ་ཁོ་བྱ་སྤྱོད་དེ་མི་བྱེད་ཡག་གི་ཆེད་དུ་གནོད་པ་ཕར་དེ་གནོད་པའི་གི་ལན་དེ་ལ་ཡང་ཁ་གཏད་བཅག་དགོས་ཀྱི་ཡོད་རེད། རེད་བ། གནོད་པའི་ལན་གནོད་པས་བསྐྱལ་ན་འགྲིག་གི་ཡོད་མ་རེད་བ། ད་ཕན་པ་ཕན་སེམས་ཡང་སྐྱེས་པའི་ཐོག་ནས་ཁ་གཏད་བཅག་དགོས། ད་དེ་འདྲའི་ཁ་གཏད་ཡང་བཅག་མ་ཤེས་མཁན། ཕན་སེམས་ཡང་སྐྱེ་མ་ཤེས་མཁན། རེད་བ། སོ་སོ་ལ་ཚུར་གནོད་པ་ག་ཚོད་སྐྱེལ་བ་དེའི་ལན་སློག་མ་ཐུབ་པ་བྱས་བསྡད་དེ་ཡིན། མགོ་སྒུར་ནས་བསྡད་དེ་ཡིན་འདུག་འོ་ད་དེ་མི་དེ་བླུན་པའི་རང་བཞིན། འོ་མི་རང་བཞིན་ངན་པའི་གི་མི་ཡི་སྤྱོད་པ་ཅིག་རེད། ད་དེ་ཆོས་བཞིན་མཐོང་ཟེར་དོ། དེ་བརྙས་ཐབས་བྱས་པ་དེ་ཡང་ཆོས་བཞིན་མཐོང་། ཆོས་ཟེར་དུས་ག་ལ་ང་ཚོ་སྐོམ་པའི་སྐབས་ལ་ཁ་སྐོམ་པའི་སྐབས་ལ་ཆུ་བཏུང་གི་རེད་བ། ད་ཁ་སྐོམ་པའི་སྐབས་ལ་ཆུ་བས་མཚམས་མཚམས་མེད་པ་བཏུང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཁོ་ཤེས་རབ་མེད་དེ་ཉིད་ཅིག་ཡིན་དུས་ཚུར་གནོད་པ་སྡང་བས་ཀུན་ནས་ན་གནོད་པ་ཇི་ལྟར་བྱས་ན་ཕར་ལན་མ་སློག་མ་ཐུབ་སྒུར་བསྡད་དེ་ཡིན་ཏེ་ད་ཁྱེད་ཀྱིས་སྐོམ་པའི་སྐབས་ལ་ཆུ་བཏུང་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་དེ་བླུན་པོ་རེད་ཟེར་བ་དང་བླུན་པའི་རང་བཞིན་རེད། དེ་འདྲ་ཞིག་ཡོད་མ་རེད་གསུངས་རེད། སོ་སོ་ལ་ཚུར་གནོད་པ་འདྲ་བོ་དང་དེ་འདྲའི་སྐྱེལ་མཁན་མི་ཅིག་བྱུང་སོང་ན་ གནོད་པ་སྐྱེལ་བའི་སྐབས་ལ་ཕར་ལན་སློག་རེད། སློག་ཡ་དེ་ཁོ་རང་ལ་ཕན་པ་དང་དེ་འདྲའི་གི་བསམ་པའི་སྒོ་ནས་སློག་དགོས་ཀྱི་ཡོད་རེད་མ་གཏོགས། གནོད་སེམས་ཀྱི་ཐོག་ནས་གནོད་པ་སླེབས་ན་དེ་ཆོས་དང་གང་གི་ཐོག་ནས་མཐུན་གྱི་ཡོད་མ་རེད། ད་ཆོས་ཀྱི་ཐོག་ནས་མཐུན་གྱི་ཡོད་མ་རེད། རེད་བ། ཆོས་ཕྱོགས་ཀྱི་ཆ་ནས་མཐུན་གྱི་ཡོད་མ་རེད། ཆོས་ཕྱོགས་ཀྱི་ཆ་ནས་གནོད་པའི་བསམ་པས་སྐྱེ། གནོད་པའི་གི་བསམ་པ་སྐྱེས་པའི་ཐོག་ནས་ལན་སློག་པས་ན་སྡིག་པ་ཆགས་ཀྱི་རེད། ཡིད་ཀྱི་སྡིག་པ་རེད། ལུས་ངག་གི་སྡིག་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲས་མེད་ཡིན་ཟེར། ད་དེ་འདྲས་ཡིན་དུས་གནོད་པ་སྐྱེལ་མཁན་དེ་ལ་ཡང་ཕར་ལན་ཡག་པོ་ཅིག་སློག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། སློག་སྟངས་དེ་ཤེས་པ་བྱེད་དགོས་རེད། འོ་ད་དེ་ཡིན་དུས་ག་ལ། འོ་ད་དེ་ཡིན་དུས་ཁོ། དེ་འདྲ་བའི་མི་དེ་ད་རང་གཞན་ངན་པའི་མི་གི་སྤྱོད་པ་དེ་འདྲ་ཞིག་ཡོང་གི་རེད་བ། བྱམས་པ་ལ་ཡང་ཕན་མ་བཏགས་མཁན། འོ་བྱམས་པའི་གི་ཚུར་ཕན་བཏགས་པ་བརྗེད་འགྲོ་མཁན། དེ་ནས་སོ་སོ་ལ་ཕར་ཚུར་གནོད་པ་སྡང་སེམས་ཀྱིས་ཀུན་ནས་བསླངས་ནས་གནོད་པ་ཇི་ལྟར་བྱས་ན་ཡང་དེ་སྒུར་དུ་ཉན། མགོ་སྒུར་ཞིག་བསྡད་དེ་ཉན་མི་དེ་ད་རང་གཞན་ངན་པའི་མི་ཆགས་བསྡད་ཡོད་རེད། དེ་འདྲ་ཞིག་སྐྱོན་མ་རེད་གསུངས་རེད་ད། རེད་བ། ཚུར་བྱམས་པ་བྱས་པ་ཡིན་ན་ཕར་བྱམས་པ་བྱེད་དགོས་རེད། ཚུར་ཕན་བཏགས་བྱས་པ་དེ་ཕར་ལན་སློག་པ་བྱེད་མ་བྱེད་པ་བྱེད་དགོས་རེད། ཚུར་གནོད་པ་མགོ་སྒུར་ནས་སྐྱེལ་སོང་ན་དེའི་ལན་ལ་ཡང་སྐྱེས་བུ་དམ་པའི་གི་སྤྱོད་པ་སློག་པ་ནང་བཞིན་སློག་དགོས་ཀྱི་ཡོད་རེད། འོ་ད་དེ་གསུང་དགོས་རེད། དེ་དེ་ཅིག་བྱས། ད་དེ་རིང་གི་རྩ་བ་དེ་ཚིགས་བཅད་37པ་དེ་རེད་བ། 37པ་དེ་བྱས། དེ་ནས་38པ་དེ། 38པ་དེ་ང་རང་ཚོ་ཚེ་འདི་ལ་ཡང་། ད་ང་རང་ཚོ་ད་ལྟའི་དུས་ཚོད་འདི་ལ་ཡང་། གཅིག་གི་ལོངས་སྤྱོད་ཡང་རྒྱས་ཡས་དང་ཚེ་རྒྱས་ཡས་དང་། དེ་ནས་གཉེན་ཉེ་དུ་བཟང་པོ་རྒྱས་ཡས་ཟེར་ཡར་རྒྱས་འགྲོ་ཡས་ཟེར་དཀོན་པོ་རེད་དེ་རེད་ད། གང་ཡིན་ན་མར་འགྲིབ་པའི་སྐབས་དེ་རེད་བ། ང་རང་ཚོ་ཚེ་ལོ་100པའི་གི་དུས་ཟེར་བ་ད་ཚེ་ལོ་100པ་ཟེར་ནས་ཕར་དགའ་རོགས་ཅིག་མར་ཟད་ཚར་རེད་བ་ད། ཚེ་ལོ་མར་འགྲིབ་པའི་སྐབས་ཅིག་རེད་བ། མར་འགྲིབ་པའི་སྐབས་ལ་ཡང་རང་ལ་ཡང་མཐུན་རྐྱེན་དེ་ཚོ་མར་འགྲིབ་པའི་སྐབས་ཅིག་མ་རེད། མཐུན་རྐྱེན་ཡང་དར་འགྲིབ་པའི་སྐབས་ཅིག་རྩ་ནས་མ་རེད། མཐུན་རྐྱེན་མར་རྒུད་པའི་སྐབས་ཅིག་ཆགས་བསྡད་ཡོད་རེད། ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་གང་ག་ལོ་མར་རྒུད་པའི་སྐབས་ཅིག་ཆགས་བསྡད་དུས་ད་དེ་སོ་སོ་ལ་ཡང་མི་གཞན་གྱིས་སྨད་པ་དང་དེ་འདྲ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་བྱེད་པའི་སྐབས་ལ་ཡང་ས་སོ་སོ་གིས་ཡང་སོ་སོ་ལ་ཡང་མཐུན་རྐྱེན་དེ་ཚོ་ཁ་གསབ་བྱེད་ཡག་གི་ཆེད་དུ་རྫུན་ཚིག་གི་ཐོག་ནས་མི་ལ་མགོ་སྐོར་གཏང་རྒྱུ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་འདི་རེད། ཚེ་དང་ལོངས་སྤྱོད་གཉེན་བཤེས་ཀུན་དག་དཀོན་ས། དེ་དག་རྒུད་པ་ཤིན་ཏུ་རྙེད་པར་སླ་ས། དེ་ཕྱིར་སེམས་ནི་སྨྲེངས་པར་གྱུར་པའི་ཚེ། ཁ་ཞེ་མི་སྨྲ་ཁ་རོག་འདུག་པར་བྱ་ས། བྱས་ཙང་ད་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཚེ་ཡང་མར་འགྲིབ་འགྲོ་ཡ་ཅིག་རེད། ཚེ་ཐུང་ཐུང་འགྲོ་ཡ་ཅིག་མ་གཏོགས་ཚེ་ཡང་འཕེལ་འགྲོ་ཡ་ཅིག་མི་འདུག་བ། རེད་བ། ཚེ་ལོ་100པ་ཟེར་བ་ད་ང་ཚོ་རྒྱལ་བ་སངས་རྒྱས་ད་འཛམ་བུ་གླིང་དེ་ལ་ཡང་རྣམ་འདྲེན་བཞི་པ་ཕེབས་ཚར་རེད། ད་རྣམ་འདྲེན་དང་པོའི་སྐབས་ལ་ཚེ་ལོ་80000ཞིག་ཡོད་རེད། རྣམ་འདྲེན་གཉིས་པའི་སྐབས་ལ་ཚེ་ལོ་ད་ག་རེ་རེད། ཚེ་ལོ་40000ཡིན་ན་ཅིག་ཡིན་ས་ཡོད། རྣམ་འདྲེན་གསུམ་པའི་སྐབས་ལ་ཡང་ཚེ་ལོ་20000རེད་པས། འོ་ད་རྣམ་འདྲེན་གསུམ་པ་སངས་རྒྱས་མར་མེ་མཛད་སྐབས་ལ་ཚེ་ལོ་20000ཡིན་ས་ཡོད་རེད་བ། འོ་ད་ཚེ་ལོ་100པ་རྒྱལ་བ་ཤཱཀྱ་ཐུབ་པའི་སྐབས་ལ་ཡང་ད་ཚེ་ལོ་100པ་ཟེར་ཡོད་རེད། ད་ཚེ་ལོ་100པ་ཟེར་ནས་ད་ད་ལྟ་མ་ད་འཛམ་བུ་གླིང་གི་ཚེ་འདི་ལ་ཡང་སྤྱི་ཡོངས་ཆ་ནས་བཤད་པ་ཡིན་ན། ད་80 90ནང་སླེབས་སོང་ཨ་ཕོ་ཚེ་རིང་པོ་རེད་ཟེར་ཆགས་ཀྱི་འདུག་ཨ། རེད་བ། 100བསྡད་ནས་ཡང་100ལོན་མཁན་དེ་ཡོད་དང་ཡོད་རེད་བྱས་ཡིན་ན་ཡང་དཀོན་པོ་ཞིག་འདུག་མིའི་བསམ་བློ་ནང་ལོགས་ལ་ཡང་ཤོང་ཡ་དེ་80 90ཟེར་དུས་ཧ་ལས་པའི་གི་ཚེ་རིང་པོ་བརྩི་ཡ་ཞིག་བརྩི་གི་འདུག་ད་60 70ནང་སླེབས་ན་རྒན་པོ་རེད་ཟེར་ལབ་བསྡད་ཡ་ཞིག་རེད་བ། རྒན་པོ་བརྩི་ཡ་ཞིག་ཡོང་གི་འདུག་ད་ཕྱི་རྒྱལ་གྱི་རིགས་འགའ་ཤས་ལ་མ་གཏོགས་སྤྱི་ཡོངས་ཆ་ནས་བཤད་ན་ཚེ་ལོ་100པ་ག་རེ་ཟེར་80 90ཟེར་དུས་ཨ་ལ་ཚེ་རིང་ད་བརྩི་གི་ཡོད་རེད། དེ་འདྲའི་གི་རིང་ད་བརྩིས་པའི་སྐབས་ཡིན་དུས་མ་ད་ཚེ་མར་འགྲིབ་འགྲོ་གི་ཡོད་རེད་མ་གཏོགས་ཚེ་ཡར་དར་བྱས་ནས་ཚེ་ཡར་འཕེལ་འགྲོ་ཡ་ཅིག་མེད་པའི་སྐབས་རེད། རེད་བ། དེ་ནས་ཚེ་མེད་པ་ཚེ་ཡར་དར་ཡ་དང་དེ་འདྲ་མེད་པའི་སྐབས་ཡིན་ན་ཚེ་དེ་གཏན་ཉིན་གྱི་ད་མི་གང་ཟག་དེ་གི་ལོངས་སྤྱོད་དེ་ཚོ་ཡར་དར་འགྲོ་ཡ་ཅིག་ཡོད་མ་རེད་བ། མར་རྒུད་འགྲོ་ཡ་ཅིག་ཡོད་རེད་བ། རེད་བ། ང་ཚོ་དེ་ཡོང་ར། བསགས་པའི་ཐ་མ་ཟད་པ། ཐོབ་པའི་ཐ་མ་རྒུད་པ། ཐོབ་པའི་ཐ་མ་རྒུད་འགྲོ་བའི་སྐབས་ཅིག་རེད་བ་ད། རྒུད་པའི་ད་འདུས་བྱས་ཀྱི་མཐའ་དེ་རྒུད་འགྲོ་བའི་སྐབས་ཅིག་རེད་ད། ད་གང་ལྟར་ང་ཚོ་སྙིགས་མ་ཟེར་དུས། སྙིགས་མ་ཟེར་དུས་གད་སྙིགས་ཟེར་དུས་ག་ལ་གད་སྙིགས་ཟེར་ཡོད་ར་ད། ཡིན་ནའི་མ་ཚེ་ལོ་80000 ཚེ་ལོ་80000 40000 20000ནི་མ་གཡུག་ཤན་ཤོག་ཚེ་ལོ་གི་ད་ཚེ་ཚད་འདྲ་བོ་སྙིགས་མ་འདྲ་བོ་ཆགས་བསྡད་ཡོད་རེད་བ་ད། གད་སྙིགས་འདྲ་བོ་བྱས་ན་ང་ཚོ་ཁང་པའི་ནང་ལོགས་ལ་གད་ཆགས་ནས་མ་གིན་ཕྱི་ལོགས་ལ་མར་གཡུག་གི་རེད་བ། དེ་ནང་བཞིན་ཅིག་ང་ཚོ་ཚེ་གཡུག་བཞག་རེད་ད། ལོངས་སྤྱོད་དེ་ཚོ་གཡུག་བཞག་ཡོད་རེད་བ། ལོངས་སྤྱོད་ཀྱི་ཆ་ནས་དམན་པ་ཞེ་པོ་ཆགས་ཚར་རེད། འཛམ་བུ་གླིང་པའི་མི་གི་སྔོན་མ་གི་མི་དང་བསྡུར་བས་ན་ལོངས་སྤྱོད་ཡང་དམན་པ་ཆགས་བསྡད་ཡོད་རེད། རེད་བ། ཚེ་ཡང་དམན་པ་ཆགས་བསྡད་ཡོད་རེད། དེ་ནས་གཉེན་གྱི་གྲོགས་པོ་དེ་ཚོ་ཡང་དཔེ་དེ་ག་རེ་ཟེར་དགོས་རེད། དམན་པ་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ལྟའི་གི་དུས་ཚོད་འདི་ལ་ཡང་ང་ཚོ་གི་གཉེན་ཉེ་དུ་དེ་ཚོ་དཔེ་དེ་ཞེ་པོ་ཅིག་ཕར་ཡིད་ཆེས་བློ་འགེལ་བྱེད་ཐུབ་ཡག་གི་གཉེན་དེ་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། སྔོན་མ་གི་ད་ཚེ་ལོ་དཔག་མེད་དང་དེ་འདྲའི་སྐབས་དང་ཚེ་ལོ་80000དང་དེ་འདྲའི་སྐབས་བྱས་པ་ཡིན་ན་ནི་འོ་ད་གཉེན་ཉེ་དུ་དེ་ཚོ་དཔེ་དེ་བསམ་རྒྱུད་དྲང་པོ་རེད་བ། ཉོན་མོངས་ཆུང་ཆུང་རེད་བ། བསམ་རྒྱུད་དྲང་པོ་བྱས་བསོད་ནམས་ཆེན་པོ་ཅིག་ཡིན་པ་ཡིན་དུས་བསམ་རྒྱུད་ཉུང་ཉུང་ཆགས་བསྡད་དུས་དེ་ནས། གཡོ་སྒྱུ་ཉུང་ཉུང་ཆགས་ཀྱི་ཡོད་རེད་བ། བསམ་རྒྱུ་ཉུང་བའི་ཚོད། བསམ་རྒྱུ་ག་ཚོད་ཉུང་བའི་ཚོད་ཀྱིས་གཡོ་སྒྱུ་དེ་ཉུང་འགྲོ་གི་རེད་བ། རེད་བ། ད་ང་ཚོ་ད་ལྟའི་དུས་ཚོད་འདི་ལ་བསམ་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ལ་བརྟེན་པའི་བསམ་རྒྱུ་མང་པོ་ཡོད་པ་ལ་བརྟེན་ནས་དེ་ནི་ང་ཚོ་གཡོ་སྒྱུ་མང་པོ་བྱེད་དགོས་དེ་ཆགས་ཡ་དེ་བསམ་རྒྱུ་མང་དྲགས་པ། བསམ་རྒྱུ་མང་ཡ་དེ་ག་རེ་ཟེར་ན་ཉོན་མོངས་ག་རེ་ཟེར་བ། ད་བསམ་རྒྱུ་མང་པོ་ཡོང་ཡ་དེ་ག་རེ་བྱས་ནས་ཟེར་ན་བསོད་ནམས་ཟད་དྲགས་པ་རེད། ད་བསོད་ནམས་ཆུང་དྲགས་པའི་དབང་གིས་བསམ་རྒྱུ་མང་པོ་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཚེ་འདི་ལ་ཡང་ད་ལྟའི་འཛམ་བུ་གླིང་འདི་ནང་ལོགས་ལ་གཉེན་བཤེས་ལ་སོགས་པ་དེ་ཚོ་ཡང་རྦད་དེ་དར་བའི་སྐབས་མེད་དེ་གཉེན་བཤེས་མར་ཉམས་འགྲོ་ཡ་ཅིག་རེད་བ། སོ་སོ་ལ་རྦད་དེ་སྒོ་ཀུན་ནས་ད་ཡིད་ཆེས་བློ་འགེལ་བྱེད་ཐུབ་ཡ་གི་གཉེན་བཤེས་དེ་ཚོ་ཕར་རྒུད་འགྲོ་བའི་སྐབས་ཅིག་རེད་ཟེར་བ། ཀུན་ཐར་དཀོན་པོ་རེད། ནས་རྩ་བ་ཉིད་ནས་མེད་པ་དེ་འདྲ་ད་ཡང་མ་རེད་བ། ཡང་གཉེན་བཤེས་འོ་ད་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དེ་འདྲ་འཕྲད་པ་ཡིན་ན་ནི་ད་ཡིད་ཆེས་བློ་འགེལ་བྱེད་པའི་གི་ད་གཉེན་བཤེས་ཆགས་ཡོད་རེད་མ་གཏོགས་གཞན་ལས་ཉོན་གྱིས་གཅིག་ནས་གཅིག་ནས་དེད་ནས་མཉམ་དུ་ཡོང་དེ་ཉིད་གཅིག་ཡིན་ན་གཉེན་བཤེས་ཟེར་ཡ་དེ་དཔེ་ད་མཐའ་གཅིག་ཏུ་དཔེ་འགྱུར་བ་མེད་དུ་གཉེན་བཤེས་དེ་ཡོང་གི་མ་རེད། དཀོན་ཟེར་དེ་རུ་དཀོན་པོ་ཡོད་པའི་ད་དེ་རེད་རེད་བ། འཛམ་བུ་གླིང་འདི་ན་གཉེན་བཤེས་དཀོན་པོ་ཡོད་པ། ལོངས་སྤྱོད་ཡང་དཀོན་པོ་ཡོད་པ། ལོངས་སྤྱོད་དཀོན་པོ་འདུག་ཟེར་དུས་འགའ་ཤས་ལ་ཞེ་པོ་འདུག་དཀོན་པོ་རེད་མི་འདུག་ཟེར་མ་རེད་བ། སྤྱིར་བཏང་བསྡུར་ད་ཡ་འཛམ་བུ་གླིང་པའི་ནང་ལོགས་ལ་ལོངས་སྤྱོད་མེད་དེ་ཉིད་ག་ཚད་ཡོང་གི་རེད། རེད་བ། བསྡུར་བས་ན་ལོངས་སྤྱོད་མེད་དེ་ཉིད་མང་ཡོད་རེད་རེད་བ། ལོངས་སྤྱོད་ཀྱི་དབུལ་ཞིང་ཕོངས་པ་དེ་མང་ཡོད་རེད་མ་རེད། མང་ཡོད་རེད་རེད་བ། དེ་འདྲའི་རེད་བཞག་ཚེ་ཡང་རྦད་དེ་ཉུང་ཉུང་ཆགས་འགྲོ། ད་ཚེ་ཐུང་ཐུང་ཆགས་འགྲོ་མང་ཡོད་རེད། དེ་འདྲའི་ཅིག་རེད། དེ་དག་རྒུད་པ་ཤིན་ཏུ་རྙེད་པ་སླ་ཟེར། ད་དེ་ཚོ་མར་རྒུད་འགྲོ་ཡ་དེ་ནི་ལས་སླ་པོ་རེད། ད་ལྟ་མཐོང་བསྡད་ཀྱི་འདུག་བ། རེད་བ། ཚེ་རྒུད་བསྡད་ཡ་དེ་ང་ཚོ་མཐོང་བསྡད་ཀྱི་འདུག་ལོངས་སྤྱོད་མར་ཉམས་འགྲོ་ཡ་ནི་མཐོང་བསྡད་ཀྱི་འདུག་རེད་བ། གཉེན་བཤེས་ཉམས་འགྲོ་ཡ་དེ་གཉེན་བཤེས་ཀྱི་རྦད་དེ། འོ་གཉེན་བཤེས་སྔར་གྱི་གཉེན་བཤེས་ད་སྔོན་མ་སྔོན་མ་གི་གཉེན་བཤེས་མར་བྱས་པས་ན་གཉེན་བཤེས་རྦད་དེ་གཅིག་གི་ག་གཉེན་བཤེས་གཅིག་དམན་པ་ཆགས་བསྡད་པ་དེ་ད་ད་ལྟ་ལས་སླ་པོ་ཅིག་ང་ཚོ་མཐོང་བསྡད་ཡ་རེད་གསུང་གི་རེད། དེའི་ཕྱིར་རྒྱུ་མཚན་དེའི་ཕྱིར་ད་ང་ཚོ་སེམས་སྐྱོ་པོ་ཆགས་ཡོད་རེད་རོ། སེམས་དམའ་ཕེབས་པོ་ཆགས་ཡོད་རེད། ཚེ་གི་ཆ་ནས་ཚེ་ཐུང་ཐུང་། ལོངས་སྤྱོད་ཀྱི་ཆ་ནས་ལོངས་སྤྱོད་དམན་པ། གཉེན་བཤེས་ཀྱི་ཆ་ནས་ད་སོ་སོ་གི་གཉེན་ཉེ་འཁོར་དེ་ཚོ་ཡང་ཅིག་ཞེ་པོ་ཅིག་ཕར་ཡིད་ཆེས་བློ་འགེལ་བྱེད་ཐུབ་ཡག་གི་ད་གཉེན་བཤེས་བཟང་པོ་ཞེ་དྲག་མེད་པའི་སྐབས་དེ་ལ་སོ་སོ་སེམས་ནང་ལ་སྐྱོ་པོ་ཆགས་འགྲོ་ཡ་ཅིག་ཡོང་གི་རེད་བ། སྐྱོ་པོ་ཆགས་འགྲོ་ཡ་ཅིག་ཡོད་པའི་སྐབས་དེ་ལ། སེམས་མ་མ་ཆགས་པའི་སྐབས་དེ་ལ་ཡ་ད་སོ་སོ་དེ་གཉེན་ཉེ་དུ་ཡིན་ནའི་འདྲ་ག་རེ་ཟེར་བ་རེད། ད་སོ་སོ་ལོངས་སྤྱོད་ཡིན་ནའི་འདྲ་དེ་ཚོ་ཡ་ཁ་གསབ་བྱེད་ཡ་ཆེད་དུ་རྫུན་ཚིག་དེ་འདྲ་བཤད་རྒྱུ་ཡོད་མ་རེད། རྫུན་ཚིག་བཤད་རྒྱུ་ཡོད་མ་རེད་ཟེར་ཏེ། ཁ་ཞིང་མི་སྨྲ་ཁ་རོག་འདུག་པར་བྱ། ཁ་ཞིང་མི་སྨྲ་ཁ་རོག་འདུག་པར་བྱ་ཟེར་ད་ལོ་རྒྱུས་བཤད་ཀྱི་ཡོད་རེད། བྱ་རོག་ཁ་ཏ། ཁ་ཏ་ཡོད་རེད་བ། བྱ་རོག་འོ་བྱ་རོག་གི་ལོ་རྒྱུས་ཤིག་བཤད་འདུག་བ། བྱ་རོག་ལོ་རྒྱུས་དེ་ག་འདྲས་བཤད་རེད་ཟེར་ན་ད་ཁོ་དེ་འདྲས་ཅིག་རེད་འདུག་བ། སྔོན་མ་དེ་སྔོན་མ་སྔོན་མ་གི་ད་དགེ་སློང་ཅིག་ཡོད་རེད་ཟེར། ད་སྔོན་དགེ་སློང་ཅིག་གིས་ག་དུས་ཡིན་ནའི་དགེ་སློང་གིས་ད་ཟན་འདྲ་བོ་ཅིག་ཁ་ལག་འདྲ་བོ་ཅིག་དཔེར་ན་ང་ཚོ་ཡིན་ན་དེང་སང་ཆ་བཞག་པ་ཡིན་ན་འབྲས་དཱལ་ཟེར་ཅིག་ཡོད་རེད་བ། ཁ་ལག་ཟ་གི་རེད་བ། དེ་འདྲས་ཀྱི་ལྷག་མ་ལྷག་མ་དེ་འདྲས་མར་ཕྱི་ལོགས་ལ་སྤྲད་ཀྱི་རེད་བ། བྱ་དང་བྱིའུ་ལ་སྤྲད་ཀྱི་ཡོད་བ། བྱ་དང་བྱིའུ་ལ་སྤྲད་དེ་སྔོན་མ་དགེ་སློང་ཅིག་གིས་དེ་འདྲས་བྱས་ནས་ད་བྱ་དང་བྱིའུ་སྤྲད་བསྡད་པའི་སྐབས་ལ་འོ་བྱ་རོག་ཁ་ཏ་ཅིག་ལ་ག་དུས་ཡིན་ནའི་ཅིག་ག་རེ་ཟེར་བ་ད། ག་རེ་ཟེར་བ་ཅིག་གིས་ཁ་ལག་ཟས་པའི་ཁ་ལག་ད་དེ་ནས་བཟུང་སྟེ་དགེ་སློང་དེ་གིས་ཉིན་གུང་གི་ཟས་དེ་ནས་ཉིན་གུང་རྒྱབ་ནས་ཟ་གི་ཡོད་མ་རེད། ཕྱི་དྲོ་ཁ་ཟ་གི་མེད་པ་ཡིན་དུས་ཆང་བུ་ཟས་ཅིག་ད་ཁོ་ཚོས་ད་དེ་ཕྱི་དྲོ་སྤང་ཡག་གི་ཆེད་དུ་པགས་ཅིག་བཟོ་གི་འདུག་འདྲ། འོ་ད་དེ་འདྲ་བྱས་ཀྱི་འདུག་རེད་བ། འོ་དེ་འདྲས་དེ་གཡུག་གི་ཡོད་ཟེར་བ། དེ་འདྲས་ཅིག་གཡུག་གི་དུས་བྱ་རོག་ཁ་ཏ་ཅིག་ལ་སྤྲད་ཀྱི་ཡོད་རེད། ག་དུས་ཡིན་ནའི་སྤྲད་ཀྱི་ཡོད་རེད། ཉི་མ་གཅིག་ཁོ་བྱ་རོག་ཁ་ཏ་དེ་མ་འོང་བའི་སྐབས་དེ་ལ། ད་དེ་སླེབས་ཡོད་ས་མ་རེད། དུས་ཚོད་ཕྱི་དྲགས་པ་བྱས་དེའི་སྔོན་ལ་འོ་མོ་ཅིག་སླེབས་ཡོད་ས་རེད། ད་འོ་མོ་དེ་ལ་སྤྲད་རེད། ད་སྤྲད་ཀྱི་རེད་བ། སུ་སྔོན་ལ་སླེབས་ནས་གཅིག་གིས་སེམས་ཅན་གཅིག་ལ་སུ་སླེབས་ནས་སྤྲད་ཀྱི་རེད་བ། འོ་མོ་གཅིག་ལ་སྤྲད་ནས་བྱ་རོག་ཁ་ཏ་དེ་མ་རག་པ་ཡིན་དུས་ད་བྱ་རོག་ཁ་ཏ་དེ་ཁོང་ཁྲོ་ཟ་བ་རེད་ཟེར་ལ། ད་བྱ་རོག་ཁ་ཏ་དེ་ཁོང་ཁྲོ་ཟ་ནས་དེ་ནས་ཁོ་བྱ་རོག་ཁ་ཏ་དེ་ཁོང་ཁྲོ་ཟ་ནས་དེ་ནས་ཁོ་བྱ་རོག་ཁ་ཏ་དེ་མི་ང་ཚོ་རྐུ་མ་དེ་འདྲ་ཡོད་རེད་བ། རྐུ་མ་གི་ཚོགས་པ་དེ་འདྲ་གི་ས་ལ་ཕྱིན་བྱས་ནས་དེ་ནས་ཁོ་གིས་ག་རེ་ལབ་རེད་ཟེར་ན། ད་དགེ་སློང་དེ་ལ་ཡང་གསེར་གྱི་ཅིག་གི་མདུང་རྩེ་ཟེར། ད་གསེར་རྡོག་རྡོག་ཅིག་འདུག་གསེར་གྱི་རིགས་ཅིག་འདུག་དེ་རྐུ་མ་རྒྱག་ག་ང་ཚོ་འགྲོ་གི་ཡིན་ཟེར་ཡ་ཅིག་ད་བྱ་རོག་ཁ་ཏ་དེ་དེ་འདྲ་ཅིག་སྐད་ཆ་བཤད་ཡིན་ས་རེད། ཆུང་ང་ཚོ་འཕྲོག་པ་ག་ས་ངེད་ཚོ་འཕྲོག་བཅོམ་བྱེད་པར་འགྲོ་ཟེར་ཡ་ཅིག་དེ་འདྲའི་ཅིག་གི་བྱ་རོག་ཁོ་རང་ཚོ་བྱ་རོག་ཅིག་གིས་དེ་འདྲ་ལབ་ཡིན་ཟེར་བ། ད་ལྟ་དེ་དགེ་སློང་དེའི་རྩ་ནས་དེ་ཟས་དེ་མ་རག་མཁན་གྱི་བྱ་རོག་ཅིག་ཡོད་རེད་བ། དེ་ཁོང་ཁྲོ་ཟ་ནས་དེ་ནས་ཆོམ་རྐུན་པ་ཁོ་ཚོའི་གོ་ས། ད་ཆོམ་རྐུན་པ་ཟེར་དུས་ད་དེ་རེད། རྐུན་མ་གི་རིགས་དེ་ཚོགས་པ་བསྡད་དུས་ས་དེ་ལ་ད་བྱ་རོག་ཡོད་ས་དེ་ཁོ་རང་ཚོ་བྱ་རོག་ནང་ཕན་ཚུན་སྐད་ཆ་དེ་འདྲ་བཤད་ཡིན་ས་རེད། ཁོ་བྱ་རོག་དེ་སྐད་ཆ་བཤད་རེད། བྱ་རོག་དེ་སྐད་ཆ་བཤད་དུས་ག་ལ་ད་ནང་དེ་ང་ཚོ་ཆོམ་རྐུན་པ་མི་དེ་ཚོའི་ནང་ལོགས་ལ་བྱ་རོག་སྐད་གོ་མཁན་ཅིག་ཡོད་རེད། དེ་ཚོ་བྱ་རོག་སྐད་གོ་མཁན་དེ་གིས་ད་འོ་དགེ་སློང་དེའི་ནང་ལོགས་ལ་གསེར་འདྲ་བོ་ཅིག་ཡོད་ས་རེད་བསམ་བྱས་ནས་དེ་ནས་ཁོ་ཚོ་མི་དེ་ཚོ་རྐུན་མ་དེ་ཚོ་ཁ་བསྡུས་ནས་དེ་ནས་དགེ་སློང་དེ་ནང་ལ་ཕྱིན་པ་རེད། དགེ་སློང་དེ་ནང་ལ་ཕྱིན་པ་ལ་དགེ་སློང་ལ་ཡ་ལགས་རེད། ད་དེ་སྲས་ཀྱིས་ཁྱེར་ཤོག་སྲས་མདུང་རྩེ་གཅིག་ཡོད་རེད། ད་གཅིག་ཡོད་རེད། སྲས་ཆེན་པོ་ཅིག་མེད་འགྲོ། ད་དེ་ཁྱེར་ཤོག་ལབ་དུས་ག་ལ། དེ་ང་ལ་ཡོད་རེད་སུས་ལབ་ཀྱི་འདུག་ཟེར་ལབ་རེད། ང་ལ་ཡོད་རེད་སུས་ལབ་དུས་ག་ལ་བྱ་རོག་དེ་ལབ་ཀྱི་འདུག་ཨོ་ད་བྱ་རོག་དེ་རྫུན་མ་བཤད་པ་རེད། ད་གིན་ཁ་སང་སྔོན་མ་ནས་ངས་བྱ་རོག་ལ་ཁ་ལག་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་ཅིག་གི་ཟན་ཅིག་སྤྲད་བསྡད་ཀྱི་ཡོད་རེད། དེ་ཉིན་མོ་དེ་ཁོ་སླེབས་ཡོད་མ་རེད། ཁོ་མ་སླེབས་ཙང་ངས་འོ་མོ་ཅིག་ལ་སྤྲད་པ་ཡིན་ཙང་ཁོ་ཁོང་ཁྲོ་ཟ་ནས། ད་ཁོང་ཁྲོ་ཟ་ནས་རྫུན་མ་བཤད་རྒྱུ་རེད་ཤག་རྫུན་མ་བཤད་རྒྱུ་རེད་དེ་མ་གཏོགས་ང་ལ་དེ་འདྲའི་གང་ཡོད་མ་རེད། དགེ་སློང་དེ་ལབ་པ་རེད། ལབ་དུས་ག་ལ་ཆོས་གོས་པ་རྐུན་མ་དེ་ཚོ་ཨོ་ད་ཁོང་ཚོ་བྱ་རོག་གིས་ད་ང་ལ་རྫུན་མ་བཤད་པ་རེད་ཤག་བསམ་བྱས་ནས་བྱ་རོག་གིས་ང་ཚོ་ལ་རྫུན་ལབ་རྒྱུ་རེད་ཤག་གཞི་ནས་ཤེས་པ་རེད་ལབ་རེད། འོ་ད་བྱས་ཙང་བྱ་རོག་ཁོ་རང་གིས་ག་རེ་རེད། ཁོ་ཟས་མ་རག་ཙང་ཅིག་ཟས་ཅིག་མ་རག་ཙང་ཁོང་ཁྲོ་ཟ་ནས་རེད་བ། ད་འོ་མོ་ལ་སྤྲད་རེད་བ། འོ་མོ་ལ་ཡ་ཟས་དེ་སྤྲད་རེད་བ། འོ་མོ་སྤྲད་དུས་ག་ལ་འོ་མོ་ལ་ཟས་སྤྲད་པ་དེ་སྤྲད་སྙིང་ཤོར་ནས་ཁོ་ལ་སྤྲད་མ་སོང་ཟེར་ནས་ཁོང་ཁྲོ་ཟ་བ་རེད། ད་ཁོ་རང་གི་ཟས་དེ་མ་རག་ཙང་ཁོང་ཁྲོ་ཟ་བ་རེད། འོ་བྱས་ཙང་འོ་དེ་འདྲས་ཞིག་རྒྱུ་བ་མ་རེད་ཟེར་ལ། ད་སོ་སོ་ཅིག་ཟས་དང་དེ་ཚོ་ཅིག་གིས་ཕོངས་བསྡད་པའི་སྐབས་དང་ལོངས་སྤྱོད་ཕོངས་བསྡད་པའི་སྐབས་དང་དེ་འདྲས་ཀྱི་སྐབས་ལ་ལོངས་སྤྱོད་དེ་རག་ཡག་གི་ཆེད་དུ་རྫུན་ཚིག་བཤད་པ་ཡིན་ན། རྫུན་ཚིག་བཤད་པ་ཡིན་ན་ཐ་མ་མི་ཧ་གོ་རོགས་རེད། རྫུན་ཡིན་པ་ཧ་གོ་རོགས་རེད། རེད་བ། རྫུན་ཡིན་པ་ཧ་གོ་རོགས། དེ་ཡིན་དུས་ག་ལ་སོ་སོ་རྗེས་ལ་ཡང་ཕུང་འགྲོ་རེད། དེ་འདྲ་ཡིན་ཙང་རྫུན་ནམ་ཡང་བཤད་རྒྱུ་ཡོད་མ་རེད་ཟེར་བ། ཁ་ཞེ་མི་སྨྲ་ཁ་རོག་འདུག་པར་བྱ་ཟེར་དོ། ཁ་རོག་འདུག་པར་བྱ། རྫུན་བཤད་རྒྱུ་ཡོད་མ་རེད། ད་དངོས་ཡོད་གནས་ཚུལ་སོ་སོ་ལ་ཡ་དཔལ་འབྱོར་འདྲ་པོ་དབུལ་ཞིང་ཅིག་སྐྱོ་པོ་འདྲ་པོ་ཆགས་པ་ཡིན་ན་དངོས་སུ་སློང་ག་ཕྱིན་པ་ཡིན་ན་ཁོ་འགྲིག་གི་ཡོད་རེད་བ། རྫུན་བཤད་དགོས་མ་རེད། ད་དཔལ་འབྱོར་མེད་པ་ལ་རློམ་པ་ལ་ངོ་ཚ་བ་ཡོད་མ་རེད་གསུང་གི་ཡོད་རེད་བ། རེད་བ། མེད་ནས་སློང་ཡ་དེ་རེད་བ། ད་ཡོད་བཞིན་དུ་ད་སློང་ག་ཕྱིན་ན་དངོས་གནས་ངོ་ཚ་ཡ་ཅིག་མི་ངོ་ཚ་ལ་རེད་བ། ད་སོ་སོ་ལ་དཔལ་འབྱོར་ཡོད་བཞིན་དུ་སློང་ག་ཕྱིན་ན་ངོ་ཚ་ཟེར་ཡ་ཅིག་དཔལ་འབྱོར་མེད་བཞིན་དུ་སློང་ག་ཕྱིན་ན་ངོ་ཚ་ཡ་མི་རུང་བ། འོ་དེ་འདྲས་བྱས་ནས་བྱ་རོག་ནང་བཞིན་སོ་སོ་དཔལ་འབྱོར་དེ་མ་རག་པའི་རྒྱུ་མཚན་དུ་བྱས་ནས་བྱ་རོག་ནང་བཞིན་རྫུན་བཤད་ནས་སོ་སོ་ལ་དཔལ་འབྱོར་རག་ཡ་གི་ཆེད་དུ་རེད་བ། དཔལ་འབྱོར་རག་ཡ་གི་ཆེད་དུ་རྫུན་མ་བཤད་ཨ། འདི་གསུང་གི་རེད། དེ། རེད། ད་དེ་འདྲ་ཡིན་དུས་སོ་སོ་གི་དཔལ་འབྱོར་དང་དེ་ཚོ་ཡར་སེ་ཅིག་གི་ཁ་གསབ་བྱེད་ཡ་དང་། འོ་ད་དེ་འདྲས་ཀྱི་ཆེད་དུ་རྫུན་བཤད་རྒྱུ་ཡོད་མ་རེད་ས། དེ་འདྲ་ཡིན་ཙང་བྱ་རོག་གིས་ད་ལྟ་རྫུན་བཤད་ཡ་དེ་ད་ཅིག་དེ་རེད་དོ། བྱ་རོག་གིས་རྫུན་བཤད་ཡ་དེ། འོ་རེད། ད་བྱ་རོག་གིས་ཁོ་རང་ལ་ཡང་ཟས་དེ་མ་རག་ཙང་ཁོང་ཁྲོ་ཟ་ནས་རྫུན་བཤད་པ་རེད། འོ་དེ་གཅིག་བྱས། ད་དེ་འདྲས་ཀྱི་རྫུན་བཤད་རྒྱུ་མ་རེད་གསུང་ཡ་དེ་བྱས། དེ་ནས་39་པ་དེ། 39་པ་དེ། 39་པ་དེ་དེ་རེད་བཞག་གལ་ཏེ་ནོར་མེད་བདག་གིས་ནོར་མཆོག་ཉོས་ལ། མཛའ་བཤེས་མཆོག་གི་སྟོབས་ཀྱང་ཆུང་གྱུར་ཞིང་། དགྲ་བོ་མཆོག་གི་སྟོབས་ཚུལ་ལྡན་པའི་ཚེ། ཚིག་ངན་མི་སྨྲ་ཁ་རོག་འདུག་པར་བྱ་ས། བྱས་ཙང་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ད་ལྟ་དེ་འོ་སོ་སོ་ལ་དབུལ་ཞིང་ཕོངས་པ་ཆགས། དཔལ་འབྱོར་འདྲ་པོ་ཆགས། དཔལ་འབྱོར་འདྲ་པོ་མེད་པ་ཆགས། ད་དཔལ་འབྱོར་དེ་མེད་པ་དེ་གསབ་ཡག་གི་ཆེད་དུ་རྫུན་མ་བཤད་ཟེར་ལབ་རེད་བ། བྱ་རོག་གིས་རྫུན་བཤད་པ་ནང་བཞིན་བཤད་རྒྱུ་ཡོད་མ་རེད། འོ་རྫུན་མ་བཤད་པ་བཞིན་ཁ་རོག་འདུག་པར་བྱ་གསུངས་ལབ་རེད་བ། ད་ནི་ཟས་དེ་དབུལ་ཞིང་ཕོངས་པ་ཆགས་ཡོང་དུས་ག་ལ་སློང་ག་འགྲོ་དགོས་དུས། སློང་འགྲོ་ཡོང་དུས་ནོར་མེད། སོ་སོ་ལ་ནོར་མེད་དུས་ཕྱོགས་ཀུན་ལ་ཡར་ཕར་ཉུལ་ནས་སློང་ག་འགྲོ་ཡོང་དུས། དང་པོ་དེ་ད་སོ་སོ་གི་གཉེན་གྱི་ཕྱོགས་ལ་སློང་ག་འགྲོ་དགོས་རེད་བ། རེད་བ། ད་སོ་སོ་གི་གཉེན་གྱི་ཕྱོགས་དེ་ལ་ཡང་ཟས་སྤྲད་རོགས་བྱེད་ཟེར་སློང་ག་འགྲོ་ཡོང་དུས་ག་ལ། ད་སོ་སོ་གི་གཉེན་གྱི་ཕྱོགས་དེ་ལ་ཡང་ཟས་དང་དུས་ཚོད་སྐྱོ་པོ་ཡིན་པའི་ཆེད་རེད་བ། གཉེན་གྱི་ཕྱོགས་ལ་ཡང་སྟོབས་ཡང་ཆུང་ཆུང་བྱས། དཔལ་འབྱོར་ལོངས་སྤྱོད་ཡང་ཆུང་ཆུང་གྱུར་པ་བྱས། དེ་ནས་སོ་སོ་མ་དགའ་སའི་དགྲ་དེ་ལ་དང་པོ་ནས་སློང་ག་འགྲོ་གི་མ་རེད་བ། དང་པོ་ཕྱོགས་ཉུལ་ལ་ཡང་སོ་སོ་ལ་དབུལ་ཞིང་ཕོངས་པ་ཆགས་པའི་སྐབས་དེ་ལ་ཡང་ད་ཟས་ཤིག་སློང་ག་འགྲོ་ཡོང་དུས། དང་པོ་དེ་སོ་སོ་དགའ་ས་ཉེ་ས་ལ་ཡང་སློང་ག་འགྲོ་གི་རེད་བ། སོ་སོ་དགའ་ས་ཉེ་ས་ངོ་ཤེས་པ་དེ་ཚོ་ལ་ཕར་དཔལ་འབྱོར་འདྲ་པོ་སྤྲད་རོགས་བྱེད་ཟེར་ག་ཅིག་སློང་ག་འགྲོ་བའི་སྐབས་ལ་ཡང་ཉུལ་བའི་འགྲོ་ཉུལ་བ་ཟེར་དུས་ག་ལ་ད་དེ་འདྲས་ཅིག་འགྲོ་བའི་སྐབས་དེ་ལ་ཡང་ད་དེ་འདྲས་ཀྱི་སོ་སོ་གི་གཉེན་གྱི་ཕྱོགས་དེ་ཅིག་གི་སྟོབས་ཡང་དམན་པོ་ཆགས། རང་དཔལ་འབྱོར་ཡང་ཉུང་ཉུང་ཆགས། རང་གི་དགྲ་ཡི་ཕྱོགས་དེ་དཔལ་འབྱོར་རྒྱས་པོ་བྱས། སྟོབས་ཡང་ཆེན་པོ་སྟོབས་ཡང་རྦད་དེ་རྒྱས་པ་ཆགས། དེ་ནས་ཡང་དཔལ་འབྱོར་ཡང་རྒྱས་པོ་ཡོད་པའི་སྐབས་དེ་ལ་དེ་ནས་ང་ཚོ་ཡིན་ན་ཁ་ངན་བྱས་ནས་ཚིག་ངན་བྱས་ནས་དེ་ནས་སྐྱོན་བརྗོད་བྱེད་ཀྱི་རེད་བ། བང་གོ་ཁོང་ཚོ་ད་སོ་སོ་མ་དགའ་སའི་དགྲ་དེ་ལ་ག་དུས་ཡིན་ནའི་ཚིག་ངན་ཅིག་གི་ལབ་གླེང་ཡོང་གི་རེད་བ། ད་ཁ་ལས་ཚིག་ངན་ཅིག་མ་བྱུང་ཚ་ཁ་ལས་མ་ཚིག་ངན་ཅིག་མ་བྱུང་ནས་ཚིག་ངན་བརྗོད་ཀྱི་རེད་བ། འོ་ད་དེ་འདྲས་ཀྱི་དགྲ་བོ་ཕྱོགས་ལ་ཡང་དེ་འདྲས་གཉེན་དགྲ་བོ་ཕྱོགས་ལ་ཡང་དཔལ་འབྱོར་དང་དེ་འདྲས་ཀྱི་སྟོབས་དང་དེ་འདྲས་ནུས་པ་དང་ལྡན་པའི་སྐབས་ལ་ཡང་དེ་ནས་དེ་བྱེད་དགོས་ར། ཚིག་ངན་སྨྲ་རྒྱུ་ཡོད་མ་རེད། ཚིག་ངན་མི་སྨྲ་བ། ཚིག་ངན་པ་དེ་འདྲས་སྨྲ་ནས་དེ་ནས་ག་རེ་ཟ་སྐྱོན་བརྗོད་འདྲ་པོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། རེད་བ། རང་གི་ཕྱོགས་ལ་ཡང་རང་གི་ཕྱོགས་གཉེན་གྱི་ཕྱོགས་ལ་ཡང་ད་མེད་པའི་རྒྱུ་མཚན་དུ། རང་གི་ཕྱོགས་རང་གི་ད་མི་འདོད་པའི་དགྲ་ཡི་ཕྱོགས་ལ་ཡོད་པའི་རྒྱུ་མཚན་གྱིས་དེ་ནས་ཁ་བཏང་ཡ་བྱུང་རོ། སྤྲང་པོ་ཡོད་དགོས་ཡ་དེ་ཚོ་ལ་མི་འདུག་མེད་དགོས་ཡ་གི་དགྲ་ཡི་ཕྱོགས་ད་དེ་ཚོ་དེ་ལ་ད་ཡོད་དགོས་ཡ་དེ་ག་རེ་ཡིན་ན་བྱས་ནས་ད་ང་ཚོ་སྐྱོན་བརྗོད་བྱེད་ཀྱི་རེད་བ། སོ་སོ་གི་དགའ་བའི་གཉེན་ཕྱོགས་དེ་ལ་མེད་པ་བྱས་དེ་ལ་ཡང་སེམས་ཕངས། སོ་སོ་དགའ་བའི་ཕྱོགས་ལ་མེད་པ་ལ་སེམས་ཕངས། སོ་སོ་གི་མི་དགའ་བའི་དགྲ་དེ་ལ་ཡོད་པ་ནི་མ་དགའ་བ་བྱས་རེད་བ། དེ་ནི་ཁ་བཏང་གི་རེད་བ་ང་ཚོ། ག་རེ་བྱས་ནས་ད་ཁོ་ཚོ་དཔལ་འབྱོར་ལོངས་སྤྱོད་ཡོང་བསྡད་པ་དེ་ག་རེ་བྱས་ནས་དཔལ་འབྱོར་ཆགས་པ་རེད་བྱས་ནས་དེ་ནས་སྒྲོ་འདོགས་མང་པོ་བྱས་ནས་སྐུར་བ་བཏབ་ནས་ཚིག་ངན་མང་པོ་བརྗོད་ཡ་སྦྱོར་བ། འདི་འདྲ་བྱེད་ཀྱི་ཡོད་མ་རེད་ལ། ད་ཚིག་ངན་མི་སྨྲ་ཁ་རོག་འདུག་པར་བྱ་ཟེར་དུས་ཁ་རོག་འདུག་ཟེར་དུས་ག་ལ་ད། ལས་རྒྱུ་འབྲས་བསམ་བློ་བཏང་དགོས་རེད་ཟེར་བ། རང་གི་ཕྱོགས་ལ་ཡང་རང་གི་ཕྱོགས་གཉེན་གྱི་ཕྱོགས་ལ་ཡང་དེ་འདྲའི་དཔལ་འབྱོར་ཆུང་ཆུང་ད་ཅི་དཔལ་འབྱོར་ཆུང་བ་ཆགས་དགོས་ཡ་དང་སྟོབས་ཆུང་བ་ཆགས་དགོས་ཡ་དང་ཨ་ནི་དགྲ་ཡི་ཕྱོགས་ལ་ཡང་སྟོབས་ཆེ་བ་ཆགས་དགོས། དཔལ་འབྱོར་ཡང་ཆེར་ཆགས་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ལས་རྒྱུ་འབྲས་བསམ་བློ་བཏང་ནས་བསྡད་དགོས་རེད་མ་གཏོགས་ལས་རྒྱུ་འབྲས་བསམ་བློ་བཅད་མ་བཏང་བར་ལམ་སང་ཁོ་རང་སོ་སོ་དགའ་བའི་ཕྱོགས་ལ་ཡང་མེད་དུས་སེམས་སྐྱོ། སོ་སོ་མ་དགའ་བའི་ཕྱོགས་ལ་ཡོད་དུས་མ་དགའ་བ་ཕྲག་དོག་བྱས་ནས་སྐུར་བ་བཏབ་བྱེད་ཡ་དེ་མ་བྱེད་བྱེད་ཀྱི་ཡོད་མ་རེད། ད་ལས་རྒྱུ་འབྲས་བསམ་བློ་བཏང་དགོས་རེད། རང་གི་གཉེན་གྱི་ཕྱོགས་ལ་མེད་དགོས་ཡ་དེ་ག་རེ་བྱས་རེད། རང་གི་དགྲ་ཡི་ཕྱོགས་ལ་ཡོད་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་རེད། ད་དེ་ཚོ་སོ་སོ་མ་དགའ་བ་རྒྱུ་མཚན་དེ་བྱས་རེད་མ་གཏོགས་གཞན་དགྲ་དེ་ཚོ་ཡང་སྐྱེ་བ་མང་པོ་ཞིག་ལ་བསོད་ནམས་བསགས་བྱས་ནས་དཔལ་འབྱོར་ལོངས་སྤྱོད་ཆགས་བསྡད་པ་དེ་འདྲ་ཡོང་གི་ཡོད་རེད་བ། སོ་སོ་ད་ལྟ་ཚེ་འདི་ལ་དགའ་བའི་གཉེན་ཕྱོགས་དེ་ཚོ་ཡང་རྦད་དེ་ཚེ་རབས་མང་པོ་ཞིག་ལ་ཡང་རང་གི་ཡང་བྱ་བ་ཅིག་གི་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་སྦྱིན་པ་མ་བཏང་བའི་འབྲས་བུ་ལ་དེ་ནི་ཚེ་འདི་ལ་ཡང་དབུལ་ཞིང་ད་ཅིག་དབུལ་པོ་ཆགས་འགྲོ་ཡ་དང་ནི་དཔལ་འབྱོར་ཉུང་ངུ་ཆགས་འགྲོ་ཡ་དང་རེད་བ། སྟོབས་ཡང་དམན་པ་ཆགས་འགྲོ་ཡ་རྒྱུ་མཚན་དེ་རང་གིས་མ་བྱས་པ་དེ་རེད་མ་གཏོགས། འོ་ད་དེ་ག་རེ་ཟེར་བ་སོ་སོའི་བསམ་བློ་ནང་ལོགས་ལ་ཡང་གཉེན་གྱི་ཕྱོགས་ལ་ཡོད་དགོས་ཡ་ཅིག་དང་དགྲ་ཡི་ཕྱོགས་ལ་མེད་དགོས་ཡ་གི་བསམ་བློ་འཇོག་རོགས་དེ་འདྲའི་གཏམ་བསམ་བློ་བཏང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་དོན་དག་དེ་རེད། རང་གི་གཉེན་གྱི་ཕྱོགས་ལ་སྟོབས་ཆེན་པོ་ཡོད་དགོས་ཀྱི་རེད། དཔལ་འབྱོར་ཆེན་པོ་ཡོད་དགོས་ཀྱི་རེད། རང་གི་དགྲ་ཡི་ཕྱོགས་ལ་དཔལ་འབྱོར་ཡང་ཆུང་ཆུང་། རང་སྟོབས་ཡང་ཆུང་ཆུང་ཅིག་དགོས་ཀྱི་ཡོད་རེད། ཡང་ན་ནི་རྩ་བ་ཉིད་ནས་མེད་པ་ཅིག་དཔལ་འབྱོར་རིགས་དེ་རྩ་བ་ཉིད་ནས་མེད་པ་ཅིག་བསམ་གྱི་ཡོད་རེད་ཅེས་དེ་འདྲའི་བསམ་བློ་དེ་བྱེད་རྒྱུ་ཡོད་མ་རེད། བསམ་བློ་འཁོར་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ལས་རྒྱུ་འབྲས་བསམ་བློ་བཏང་བའི་ཐོག་ནས་དེ་ནས་རང་གི་དགྲ་ཡི་ཕྱོགས་ལ་ཡོད་ན་ཡང་བསྟོད་ར་བཏང་དགོས་རེད། རང་གི་གཉེན་གྱི་ཕྱོགས་ལ་མེད་པ་ཡིན་ན་ཡང་ད་སྐྱོ་དགོས་མ་རེད། ཡང་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་དགོས་རེད་གསུང་ཡ་ད་དེ་འདྲའི་ཞིག་ཡིན་ས་རེད། དེ་འདྲའི་གི་ཆ་ནས་ཁ་རོག་འདུག་པར་བྱ་ཟེར་དུས་ཁ་རོག་འདུག་ཟེར་དུས་ག་ལ་ཁ་ནས་ཚིག་ངན་མ་བཤད་ཟེར་ལ། ང་ཚོ་ངག་ནས་ཡང་ད་རྫུན་བཤད་ཡ་ཡོད་རེད། ཕྲ་མ་བྱེད་ཡ་ཡོད་རེད། ཚིག་རྩུབ་བྱེད་ཡ་ཡོད་རེད་བ། དེ་འདྲའི་གི་ངག་གི་ཉེས་པ་མ་བསགས་པ་བྱེད་དགོས་རེད། ངག་གི་ཉེས་པ་མ་བསགས་གསུངས་རེད། རེད་བ། དེ་ཡིན་དུས་ག་རེ་ཟེར་ན་རང་སོ་སོ་མ་དགའ་བའི་དགྲ་ཡིན་ན་ཡང་ཁོ་བསོད་ནམས་ཆེན་པོ་ཅིག་གི་མི་ཅིག་ཡིན་ཆོག་གི་རེད་བ། རེད་བ། སྐྱེ་བ་མང་པོ་ཅིག་ལ་བསོད་ནམས་སྟོབས་ཆེན་པོ་བསགས་ཚར་ཡོད་མི་དེ་འདྲ་ཡིན་ཆོག་གི་རེད་བ། ཨང་དེ་ཚོ་ལ་ཡང་ཁ་བཏང་སྐྱོན་བརྗོད་འདྲ་པོ་བྱས་པ་ཡིན་ན་རང་ཉིད་ལ་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཁ་རོག་འདུག་པར་བྱ་གསུང་ཡ་དེ་འདྲ་རེད། རེད་བ། དེ་ནས་དེའི་གཞུག་གུ་ལ། དེའི་གཞུག་གུ་ལ་ཡང་ད་དེ་ནས་40་པ་དེ་ག་རེ་གསུངས་འདུག་ཟེར་ན། ད་མི་གི་སྤྱོད་པ་དེ་གསུངས་འདུག་རེད་བ། ཡ་རབས་ཚུལ་མེད་ཁེངས་པའི་ང་རྒྱལ་ཆེ། གཡོ་སྒྱུའི་དད་མེད་ཁུར་ཞིང་ཁ་ཞིང་ཤིན་ཏུ་མུ་ཅོར་སྨྲ་ས། གཟུ་ལུམ་ཕྲག་དོག་སྐམ་དང་ཁྲེལ་མེད་ངོ་ཚ་བྲལ། མི་དེ་བུ་རྒྱུད་བསྐྱངས་ནས་གཞན་ཞིག་སྤང་བར་བྱ་ས། ད་དེ་ནང་ལོགས་ལ་འཇིག་རྟེན་གྱི་ནང་ལོགས་ལ་མི་ཡ་རབས་མེད་དེ་ཡིན། ཡ་རབས་སྤྱོད་བཟང་མེད་དེ་ཡིན། ཡ་རབས་ཀྱི་ཚུལ་མེད་དེ་ཡིན་ཟེར་དུས་ག་ལ་གཅིག་གི་བསམ་རྒྱུ་སོ་སོ་མ་གཏོགས་གཞན་ལ་ཡང་བསམ་བློ་ཁྱོན་ནས་མེད་དེ་ཡིན། དེ་འདྲ་ཡོད་རེད་བ། ཡ་རབས་མ་རབས་སྤྱོད་པའི་ཞིག་སྤྱོད་པ་མ་རབས་རེད་བ། སྤྱོད་པ་མ་རབས་ལྐོག་གོ་ནས་སྐད་ཆ་བཤད་ན་ཡང་སྐད་ཆ་བཤད་སྟངས་ངན་པ། རྣམ་འགྱུར་བསྟན་སྟངས་ངན་པ། ད་དེ་འདྲའི་གི་སྤྱོད་པ་མ་རབས་ཡོད་དེ་ཡིན། གཅིག་བྱས་རེད་བ། དེ་འདྲའི་གི་ད་མགོ་སྐོར་ནས་སོ་སོ་མ་གཏོགས་མ་བསམ་ནས་མི་སུ་གཅིག་ལ་ཡང་བརྩི་མེད་བྱས་དེ་ཉིད་ཅིག་མ་རབས་བྱས། ཡ་རབས་མེད་དེ་ཉིད་ཚུལ་མེད་བྱས་རེད་བ། ཡ་རབས་མེད་དེ་ཉིད་ཀྱི་ཚུལ་མེད་ཀྱི་ད་ཡ་རབས་མེད་དེ་ཉིད་ཚུལ་མེད་ཟེར་གོ་ད་ཡ་རབས་ཟེར་ཡ་རབས་ཚུལ་མེད་ཟེར་དེ་རེད། རེད་བ། དེ་ནས་དེའི་གཞུག་ལ་ཡང་ང་རྒྱལ་ཡོད་པ། ང་རྒྱལ་ཡོད་པ་ང་རྒྱལ། གཞན་ལ་ཡང་དཔེ་དེ་མིག་དཔེ་དེ་གཞན་ལ་དཔེ་བཟུང་ནས་ད་སོ་སོ་དཔེ་དེ་ཞེ་པོ་ཅིག་ཡང་ཕ་རོལ་པོ་ལ་དམིགས་ནས་སོ་སོ་སེམས་ཁེངས་པའི་གི་ད་སོ་སོ་མཐོ་སྙམ་བྱེད་དེ་ང་རྒྱལ་ཅན་དེ་འདྲ་བའི་ང་རྒྱལ་ཡོད་དེ་ཉིད། དེ་ནས་གཡོ་སྒྱུ་ཡོད་དེ་ཉིད། རེད་བ། རང་ལ་ཡང་དཔལ་འབྱོར་འདྲ་བོ་གང་ཡང་ད་ཡོན་ཏན་འདྲ་བོ་གང་མེད་ན་ཡང་ཡོད་པའི་རྣམ་པ་སྟོན་པའི་གི་གཡོ་སྒྱུ། རེད་བ། ད་དེ་འདྲའི་གི་གཡོ་སྒྱུ་ཡོད་དེ་ཉིད། རེད་བ། གཡོ་སྒྱུ། དེ་ནས་གཅིག་གི་གཅིག་ག་རེ་ཟེར་བ་ད། ཆོས། སངས་རྒྱས་ཆོས་དགེ་འདུན་དེ་ཚོ་ལ་ཡང་དད་པ་ཁྱོན་ནས་མེད་དེ་ཉིད། དད་པ་མེད་དེ་ཉིད། དེ་ནས་སྐད་ཆ་ཡིན་ན་ཡང་དོན་མེད་ཀྱི། འོ་ད། དོན་མེད་ཀྱི་གཏམ་སྨྲ་མཁན། རེད་བ། དོན་མེད་ཀྱི་གཏམ་སྨྲ་མཁན། དོན་མེད་ཀྱི་གཏམ་སྨྲ་མཁན་ཟེར་དུས་ག་ལ་དེ་རེད་བ་ད། ཁ་ཏ་ནང་བཞིན། ཇ་ཁ་ཏ་ནང་བཞིན་བྱས་ནས། ཇ་ཁ་ཏ་ནང་བཞིན་ཇ་ཟེར་དུས་ག་ལ་དཔེ་དེ་སྐད་རྒྱབ་བསྡད་ཀྱི་འདུག་བ་ཡ། ཤིང་གི་རྩེ་ལ་ཡ་ད་རྒྱུ་མཚན་མེད་པར་སྐད་རྒྱབ་བསྡད་ཡ་ཅིག་འདུག་ཁྭ་ཏ་ནང་བཞིན་མུ་ཅོར་དོན་མེད་ཀྱི་སྐད་ཆ་བཤད་པ། ད་དེ་ཡིན་དུས་ངག་འཁྱལ། ངག་འཁྱལ་བཤད་ཡ། དེ་ནས་སོ་སོ་རང་གི་རང་དོན་རང་མ་གཏོགས་གཞན་ལ་ཡང་བསམ་བློ་མ་བཏང་མཁན་རང་དོན་ཅན། དེ་ནས་གཞན་གྱི་དཔལ་འབྱོར་མཐོང་ཡོང་དུས་དེ་ལ་མ་དགའ་བ་ཅན་ཕྲག་དོག་ཅན། དེ་ནས་རང་གི་དཔལ་འབྱོར་དང་གཞན་གྱི་དཔལ་འབྱོར་ལ་དཔེ་ཆགས་པ་བརྐམ་པའི་ད་བརྐམ་པའམ་ཆགས་པ་ཆགས་པ་ཡོད་དེ་ཉན། དེ་འདྲ་ལ་བརྟེན་ནས་དེ་ནས་རང་གི་རྒྱུ་མཚན་དུ་བྱས་ནས་ངོ་ཚ་མེད་པ། གཞན་རྒྱུ་མཚན་དུ་བྱས་ནས་ཁྲེལ་མེད་པའི་ཁྲེལ་མེད་ཡོད་དེ་ཉན། དེ་འདྲའི་ཞིག་གི་མི་དེ་ད་སྐྱོན་དེ་འདྲའི་ཚང་དེ་ཉན་མི་དེ་ཟེར་ལ་ད་རེ་བ་མ་རབས་ཡོད་དེ་ཉན་རེ་བ་ཡ་རབས་མེད་དེ་ཉན་གི་ཡ་རབས་མེད་མེད་ད་ཡ་རབས་ཀྱི་ད་ག་རེ་ཟེར་བ་ད། ཚུལ་ལམ་རང་བཞིན་རྒྱུ་ནས་ཡ་རབས་ཀྱི་ཚུལ་རང་བཞིན་རྩ་ནས་མེད་དེ་ཉན་མི། རེ་བ་ང་རྒྱལ་ཆེན་པོ་ཡོད་དེ་ཉན། རེ་བ་དེ་ནས་གཡོ་སྒྱུ་ཆེན་པོ། དེ་ནས་ཆོས་ད་ཅིག་གི་ལས་འབྲས་ལ་སོགས་དད་པ་མེད་དེ་ཉན། དེ་ནས་དཔེ་དེ་ག་དུས་ནས་སེམས་ཅན་རི་དྭགས་སེམས་ཅན་བྱ་ནང་བཞིན་སྐད་ཆ་གང་སྐད་ཆ་བཤད་དེ་ཉན་ད། བྱ་གི་སྐད་རྒྱབ་པ་ནང་བཞིན་བྱས་ནས་དོན་མེད་ཀྱི་གཏམ་སྨྲ་ཉན། རེད་བ། དེ་ནས་སོ་སོ་མགོ་སྒུར་ནས་སོ་སོ་རང་གི་འདོད་དོན་སྒྲུབ་ཡག་གི་བསམ་བློ་འཁོར་དེ་ཉན། བྱེད་ཉན། དེ་ནས་གཞན་གྱི་དཔལ་འབྱོར་ལ་མགོ་སྒུར་ནས་མ་དགའ་ཉན་བྱེད་ཉན། རེད་བ། དེ་ནས་དཔལ་འབྱོར་ལ་དཔེ་དགའ་བོ་ཡོད་དེ་ཉན། ཆགས་པ་ཡོད་དེ་ཉན། དེ་ནས་གཞན་རྒྱུ་མཚན་རང་རྒྱུ་མཚན་གང་ལ་ཡང་ཉེས་པ་མ་བཟོ་ཉན་མི་དེ། ད་ཅིག་གི་སོ་སོ་གི་འཇིག་རྟེན་གྱི་ཁམས་ནང་ལོགས་ལ་ཡ། ཕ་མ་འདྲ་བོ་ཅིག་བུ་ཡིན་པ་ཡིན་ན་དེ་སྤང་དགོས་རེད་གསུངས་འདུག་བ། རང་གི་བུ་ཡིན་པ་ཡིན་ན། སྤྱོད་པ་འདི་ཡོད་དེ་ཉིད་བུ་འདྲ་བོ་ཡིན་ན་དེ་དོར་དགོས་རེད་གསུངས་ཡ་དེ། རེད་བ། གཞན་ཞིག་སྤང་བར་བྱ་ཟེར། གཞན་ཞིག་སྤང་བར་བྱ་ཟེར་དུས་ག་ལ་མི་གཞན་པ་སྤྱོད་པ་ངན་པ་དེ་འདྲས་ཡིན་ན་ཡང་དེ་ལ་འབྲེལ་བ་མ་བྱེད་བསྡད་ཀྱི་རེད་བ། འབྲེལ་བ་བྱེད་ཀྱི་མ་རེད་བ། ད་མི་གཞན་པ་སྤྱོད་པ་དེ་ད་ལྟ་གི་སྐྱོན་དེ་ངོ་སྤྲོད་བྱས་བཞག་པ་སྐྱོན་དེ་ཚང་བའི་གི་མི་དེ་ང་རང་ཚོ་མི་གི་འབྲེལ་བ་བྱེད་ཀྱི་མ་རེད་བ། དོར་གྱི་རེད་བ། གཡུག་གི་རེད་བ། དེ་ནང་བཞིན་བྱས་ནས་སོ་སོ་བའི་ཕ་མ་གཅིག་གི་ད་སྤུ་གུ་ཡིན་ན་ཡང་དེ་སྤྱོད་པ་དེ་ཚང་འདུག་ན་དོར་དགོས་རེད། གཡུག་བཞག་དགོས་རེད། འབྲེལ་བ་བྱེད་རྒྱུ་ཡོད་མ་རེད། འབྲེལ་བ་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་དེ་དང་སྒོ་ཀུན་ནས་སྤྱོད་པ་དེ་སྟོན་གྱི་ཡོད་མ་རེད། ད་སྒོ་ཀུན་ནས་སྤྱོད་པ་བསྟན་བྱས་ནས་ཞེ་པོ་ཅིག་ཞེན་ཆགས་བྱེད་ཡ་ཅིག་འདུག་དེ་བྱེད་རྒྱུ་ཡོད་མ་རེད། དོར་དགོས་རེད་གསུང་བ་ད་སྤང་དགོས་རེད། རེད་བ། མ་སྤངས་པ་ཡིན་ན་ད་དེ་འདྲ་བའི་སྤྱོད་པ་ངན་པ་མི་དེ་གཉིས་ཀྱིས་ད་ག་རེ་བྱེད་འགྲོ་ཧ་གོ་མ་རེད་བ། རེད་བ། ཐ་མ་ལ་སོ་སོ་ལ་གོ་བ་བྱེད་ཡ་གནོད་པ་བྱེད་ཡ་གི་ད་ཉེན་ཁ་ཡོད་པ་ཡིན་དུས་ག་ལ་ད་དེ་ཚོ་ཐག་རིང་ཙམ་དོར་ཡ། ཐག་རིང་ཙམ་རྦད་དེ་འབྲེལ་བ་བཅད་བྱས་ནས་བཞག་ཡ་ཅིག་སོ་སོ་བུ་ཡིན་བྱས་ནས་སྐྱིད་པོ་བྱས་བསྡད་བསྡད་ག་བྱས་ན་ནམ་ཞིག་སོ་སོ་ལ་ཡང་གནོད་པ་སྐྱེལ་ཡ་ཉེན་ཁ་ཡོད་རེད། འོ་འདི་གསུང་དགོས་རེད། རེད་བ་ཡ། དེ་བྱས་བྱས། དེ་ནས་དེ་གཞུག་གུ་ལ་ཡ། ད་དེ་བྱས་བྱས་40་དེ་རེད་བ། ད་40་བུ་མི། ད་50 41་པ་དེ། དེ་ལྟ་བུ་ཡིན་ཟེར། དེ་ལྟ་བུ་ཡི་དམན་ཞིང་ངན་པ་དེ། མཐོན་པོ་ས་མི་འདྲོངས་ག་ས། མཐོན་པོ་ས་མི་འདྲོངས་ཞེས་དེ་མི་བཞག་ས་དེ་བཞག་ཀྱང་དྲི་དང་ཁེངས་མི་ཐུབ། དཔེར་ན་པགས་པ། དཔེར་ན་ས། པགས་པ་སྔོན་པོ་འོ་བཞིན་ནོ་ས། ད་བྱས་ཙང་ད་ལྟ་དེ་སྤྱོད་ལམ་དེ་ངན་པ་དེ་འདྲས་ད་ལྟ་ངོ་སྤྲོད་གནང་བཞིན་པ་ནང་བཞིན་ཉོན་མོངས་དུག་གསུམ་ད་ཉོན་མོངས་ཀྱི་རིགས་དེ་ད་ལྟ་ངོ་སྤྲོད་གནང་སོང་བ་དེ་འདྲའི་ཚང་དེ་ཉིད་མི་དེ་རང་གི་བུ་ཡིན་པ་ཡིན་ན་ཡང་ད་གཞན་འབྲེལ་བ་མ་བྱེད་པ་ནི་གཅེས་དགོས་རེད། སྤང་དགོས་རེད་གསུངས་རེད་བ། ད་དེ་ཡིན་དུས་ག་ལ་དེ་ལྟ་བུ་དམན་ཞིང་ངན་པ་ཟེར་དུས་ག་ལ་ད་ལྟ་དེ་སྤྱོད་ལམ་དེ་ཚང་བའི་གི་ད་ལྟ་དེ་སྤྱོད་ལམ་མ་རབས་ཡོད་དེ་ཉིད་ཀྱི་སྤྱོད་ལམ་དེ་ཚང་བའི་མི་དམན་པ་དེ། མི་དམན་ཞིང་ངན་པ་དེ་ད་དམན་ཞིང་ངན་པ་ཟེར་དུས་ཁོ་རང་རང་བཞིན་ཁོ་རང་ངན་པ་རེད་བ། ཅིག་གི་སྐྱེ་བ་མང་པོ་བྱས་ནས་དེ་འདྲའི་གི་བྱ་སྤྱོད་ངན་པའི་གི་བག་ཆགས་མཐུག་པོ་ཡོད་དེ་མི་རང་བཞིན་ངན་པའི་གི་དམན་པའི་གི་རང་བཞིན་ངན་པ་དེ་ད་ཅིག་གི་མཐོན་པོ་ལ་ཡང་སྐྱེ་ཡ་བཟོ་རེད་རོ། གོ་ས་སྤྲད་ཡ་ཐོབ་གོ་ས་སྤྲད་ཡ་བཟོ་རེད། མཐོ་པོ་ལ་དུས་ནམ་ཡང་བཞག་རྒྱུ་ཡོད་མ་རེད། མཐོ་པོ་ལ་ཡང་ཡོད་རེད་བ། ད་ང་ཚོ་མི་བྱ་སྤྱོད་ངན་སྤྱོད་པ་ངན་པ་དེ་འདྲ་ཡ་དཔོན་པོ་འདྲ་བོ་བསྐོས་པ་ཡིན་ན་དཔེ་བསགས་རེད་བ། ཁོ་བས་དེ་ཡང་རང་བཞིན་ངན་པའི་སྒང་ལ་ཡ་ད་དུང་ཅིག་གི་ངན་པ་ངན་པའི་བློ་རྦད་དེ་ཤུགས་ཆེར་སྐྱེ་ཡ་བཟོ་འདྲ་ཅིག་ཆགས་འགྲོ་ཡ་ཅིག་མ་གཏོགས་ཁོ་བཟང་པོ་ཆགས་ཡ་ཅིག་སྐབས་ཡོད་མ་རེད་བ། བཟང་པོ་ཆགས་ཡ་ཅིག་ད་རང་བཞིན་གྱི་ཆ་ནས་བཟང་པོ་ཆགས་ཡ་ཅིག་ཡོད་མ་རེད་བ། རེད་བ། བྱས་ཙང་དེ་ས་སྐྱ་པཎ་ཆེན་གྱི་གསུང་རེ་ཅིག་ཡོད་རེད་བ། ད་ནི་དེ། ངན་པ་ཇི་ལྟར་སྤྱོད་གྱུར་ཀྱང་། རང་བཞིན་བཟང་པོ་འབྱུང་མི་སྲིད། སོལ་བ་རྦད་དེ་བཀྲུས་ན་ཡང་། ཁ་དོག་དཀར་པོ་འབྱུང་མི་འགྱུར་ཟེར་གྱི་བ། འོ་ད་རང་བཞིན་ངན་པ་དེ་ཁོ་རང་བཞིན་ངན་པ་དེ་དེ་འདྲས་བྱས་ནས་ཁོ་གཅིག་གིས་མི་གཅིག་གིས་ད་བཅོས་བསྒྱུར་བཏང་བྱས་ནས་བསླབ་བྱ་བརྒྱབ་ནས་བསླབ་བྱ་བརྒྱབ་བརྒྱབ་བྱས་ནས་ཁོ་ཡང་བཅོས་བསྒྱུར་བཏང་ན་མ་གཏོགས་རང་བཞིན་ཁོ་རང་བཟང་པོ་ཡོང་ཡ་ཡོད་མ་རེད་ཟེར་ལབ་ར། ད་རང་བཞིན་ངན་པ་ངན་པ་ཇི་ལྟར་སྤྱོད་གྱུར་ཀྱང་། རང་བཞིན་བཟང་པོ་འབྱུང་མི་སྲིད། འོ་ད་དེ་ད་དཔེ་འགྲོ་མ་སོང་འགྲོ། ཡིན་ན་ཡང་ད་དེ་རང་གཞན་ངན་པ་ཇི་ལྟར་སྤྱོད་ཡོད་ཀྱང་། རང་གཞན་བཟང་པོ་འབྱུང་མི་འགྱུར། གསོལ་བ་འབད་དེ་བསྐྲུན་ན་ཁ་དོག་དཀར་པོ་འབྱུང་མི་འགྱུར་གསུང་ཡག་གི་ད་ཕལ་ཆེར་དེ་ད་ལྟ་རང་གཞན་ངན་པའི་མི་བྱེད་རོ། རང་གཞན་ངན་པའི་མི་དེ་ད་གཅིག་གི་ཁོ་གཅིག་གི་བཅོས་དགོས་ཀྱི་ཡོད་ན། ད་ཁོ་རང་བཞིན་ཁོ་མི་ཡག་པོ་ཆགས་ཡ་ཅིག་ག་མི་འདུག་ད་ག་ན་མི་དེ་ལ་སྦྱར་ནས་འགྲིག་གི་འདུག་རེད་བ། སྐྱེ་བ་མང་པོ་ཅིག་ལ་ཡང་གོམས་འདྲིས་ངན་པ་ཡོད་པའི་དབང་གིས་བག་ཆགས་མཐུག་པོ་ཡོད་པའི་དབང་གིས་ད་ལྟ་མི་དམན་པ་རང་བཞིན་ངན་པ་དེ་ད་མི་གཅིག་གི་ག་རེ་ཟེར་བ་ད་རང་བཞིན་ཁོ་རང་ཁོ་རང་གཅིག་གི་མི་གཅིག་གིས་ད་བཅོས་བསྒྱུར་བཏང་ནས་བཟང་པོ་བཟོས་ན་མ་གཏོགས་ཁོ་རང་བཞིན་གྱིས་བཟང་པོ་ཅིག་ཆགས་ཡ་ཅིག་ག་མེད་པ་རེད། མེད་པ་ཡིན་དུས་དེ་འདྲ་བའི་རང་བཞིན་ངན་པའི་མི་དེ་ས་མཐོན་པོ་དེ་གཅིག་གི་ཐོབ་གོ་ས་མཐོན་པོ་ཅིག་བྱ་དགའ་བྱེད་པ་ཡིན་ན་དཔེ་བསགས་རེད་གསུངས་པ་རེད། ད་དེ་བཞག་རྒྱུ་ཡོད་མ་རེད། དེ་འདྲ་བའི་ངན་པའི་ད་ལྟ་མཚན་ཉིད་ཚང་བའི་གི་སྐྱོན་དེ་ཚོ་ཚང་བའི་མི་དེ་ཚོ་ད་ངན་པ་རེད། དེ་ཚོ་ཡང་མཐོན་པོ་ལ་ཡང་བཞག་ཡ་ཡིད་ཆེས་བློས་འགེལ་བྱས་ནས་མཐོ་ལ་མ་བཞག་དེ་མཐོ་ལ་བཞག་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་དེ་ང་རྒྱལ་འཕེལ་གི་རེད། ཁོ་རང་བཞིན་ཁོ་རང་ངན་པ་ཅིག་རེད། རེད་བ། རང་བཞིན་ངན་པའི་སྒང་ལ་ཡང་ད་དུང་ཡང་དཔེ་དེ་ཁོ་ངན་པ་ཆགས་འགྲོ་ཡ་ཅིག་རེད་བ། དེ་ལ་ཡང་བཅོས་བསྒྱུར་གཏང་དགོས། ད་དེ་ལ་ཡང་བཟོ་ལྟ་སྤྲད་ཀྱི་སྤྲད་ཀྱི་བཟང་པོ་བཟོ་དགོས་རེད་མ་གཏོགས་བཟོ་ལྟ་མ་སྤྲད་པ་ཞིག་ཁོ་རང་ཡང་མཐོ་པོ་ཁོ་རང་བཞག་བཞག་ག་ཞིག་ད་རེད་བ། འོ་ད་བཟོ་ལྟ་ཡག་པོ་ཆགས་རྒྱུ་ཕར་བཞག་སྡུག་འགྲོ་གི་རེད། འཁྲིག་པ་སླེབས་ཀྱི་རེད། རེད་བ། ཞེ་པོ་ཅིག་བསམ་པའི་སོ་སོ་གི་ཁེངས་པའི་གི་རྒྱགས་པའི་གི་འཁྲིག་པ་དེ་སླེབས་ཀྱི། ད་ང་ཐོབ་གོ་ས་མཐོ་པོ་ཞེ་པོ་ཅིག་རག་སོང་། ང་ད་ཞེ་པོ་ཅིག་ཡིན་བསམ་པའི་གི་ད་ཅིག་གི་འཁྲིག་པ་སླེབས་ཡ། རྒྱགས་པ་གི་འཁྲིག་པ་སླེབས་ཡ་ཅིག་ཡོང་གི་རེད། དེ་ནས་ཁོང་ཚོ་མི་གཞན་ལ་ལྟོས་ནས་སོ་སོ་ད་ང་མཐོ་པོ་ཞེ་པོ་ཅིག་རེད། ཁོང་ཚོ་ད་ངའི་འོག་ལ་རེད་བསམ་པའི་གཞན་དམའ་བར་ལྟ་ནས་སོ་སོ་མཐོ་བའི་གི་ད་ང་རྒྱལ་བློ་དེ་འདྲ་སླེབས་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནི་མགོ་བསྐོར་ནས་ཐོབ་ཚོར་བཏང་གི་རེད་ཟེར་བ། མགོ་བསྐོར་ནས་ད་ཐོབ་ཚོར་བཏང་བྱས་ནས་སོ་སོ་འོག་གི་མི་དེ་ཚོ་ལ་ཡང་སྡུག་སྦྱོང་རག་ཡ་མ་གཏོགས་ཁོ་བདེ་སྐྱིད་བསྐྲུན་ཡ་ཅིག་སྐབས་ཅིག་ད་ཁོ་ཡར་སླེབས་ནས་བདེ་སྐྱིད་ཐོབ་ཡ་ཅིག་སྐབས་ཅིག་ཡོད་མ་རེད། དཔེར་ན་ག་རེ་རེད་ཟེར་ན་པགས་པའི་སྔོན་པོའི་འོད་བཞིན་ནོ་ཟེར། པགས་པའི་སྔོན་པོའི་འོད་བཞིན་ནོ་ཟེར་དུས་ག་ལ་རེད་ད། ད་དེ་ཡང་ལོ་རྒྱུས་ཅིག་འདུག་རེད་བ། པགས་པ་སྔོན་པོ་འོད་བཞིན་ནོ་ཟེར་དུས་ག་ལ་རྔོན་པ་ཅིག་བྱུང་ཡོད་རེད། ད་འབྲོག་པ་ཅིག་བྱུང་ཡོད་རེད་ཟེར་ལ། འབྲོག་པ་དེ་ས་དང་ས་སྤོ་དགོས་རེད་བ། ས་དང་ས་སྤོ་ཡོང་དུས་ག་ལ་འབྲོག་པ་དེ་ཚོ་ཡང་ད་ཅིག་ཡོད་རེད། བལ་དང་དེ་འདྲས་ཀྱི་བལ་དང་དེ་འདྲས་ཀྱི་ད་དེ་འདྲས་ལ་ཡང་ད་བལ་དང་དེ་འདྲས་སྤུས་མདོག་བཟོ་དགོས་རེད། ད་དེ་ཚོ་ལ་ཚོང་རྒྱབ་བྱས་ནས་ག་རེ་ཟེར་དགོས་རེད་ད། དུག་ལོག་བཟོ་ཡག་གི་ཚོང་ད་དུག་ལོག་བཟོ་ཡག་གི་ཡིན་དུས་ག་ལ་དེ་ལ་ཡང་ད་ཅིག་བལ་དང་དེ་ཚོ་ལ་ཡང་ཚོང་རྒྱག་ཡག་གི་ད་ཚོན་རྩི་ཡོད་རེད་བ། རྩི་ད་ཚོང་ཡོད་རེད་བ། ཚོང་འོ་ཚོང་དེ་འདྲས་རྒྱབ་ཡག་གི་ད་ཅིག་གི་ག་རེ་ཟེར་དགོས་རེད་ད། ཚོང་བླུག་ས་འདྲ་བོ་ཅིག་ད་ལས་ཡིན་ས་རེད། རེད་བ། ད་འབྲོག་པ་ཅིག་ས་ནས་ས་སྤོ་དགོས་རེད་བ། ས་ནས་ས་སྤོ་ཡོང་དུས་ས་ཆ་དེ་ནས་གཞན་ཅིག་ལ་སྤོ་ཡོང་དུས་ག་ལ་ས་ཆ་ད་ལྟ་གནས་སའི་གི་ས་ཆ་རྙིང་པ་དེ་ནང་ལོགས་ལ་ཚོན་བླུག་ས་ཅིག་ད་ལྷག་ཡིན་པ་རེད། ལྷག་ཡིན་དུས་ག་ལ་དེ་འོ་མ་ཅིག་རྙིད་པ་རེད་ལ་རེད། འོ་མ་རྙིད་དུས་དེའི་ནང་ལོགས་ལ་ཡང་ཚོན་སྔོན་པོ་ཅིག་ཡོད་ས་རམ་ཟེར་ཅིག་འོ་ད་ཚོན་སྔོན་པོ་ཅིག་ཡོད་དུས་ག་ལ་དེ་ནས་འོ་མ་དེ་ལུས་ལ་བྱུགས་བྱས་ནས་དེ་ནས་སྔོ་རྐྱང་བཟོས་བཞག་ཡིན་ས་རེད། དཔེ་དེ་སྔོན་པོ་ཞིག་བཟོས་བཞག་རེད་ཟེར། ཁོ་རང་འོ་མ་དེ་སྔོ་རྐྱང་འདྲ་པོ་བཟོས་ཕྱིན་དུས་ག་ལ་སོང་ཡོང་དུས་དེ་ནས་གཅན་གཟན་ཐམས་ཅད། གཅན་གཟན་ཐམས་ཅད་ཀྱིས་ངོ་མ་ཤེས་པ། ཁོ་འོ་མ་ཡིན་པ་ངོ་མ་ཤེས་པ་བྱས། དེ་ནས་ཁྱོད་སུ་ཡིན་དྲིས་པ་རེད་ཟེར་ལ་རེད། ཚོན་སྔོན་པོ་ད་བྱུགས་བསྡད་རོ། ལུས་ལ་ཡང་དཔེ་དེ་སྔོན་པོ་འདྲ་པོ་བཟོས། ད་ཚོན་སྔོན་པོ་དེ་གིས་བྱུགས་ཡོང་དུས་དཔེ་སྔོན་པོ་སྔོ་རྐྱང་འདྲ་པོ་ཆགས་བསྡད་ཟེར་རོ། དྲིས་ཡོང་དུས་ག་ལ་འོ་མ་དེ་ག་རེ་ཟེར་ན། ང་ནི་དཔེ་དེ་གཅན་གཟན་ངས་ནི་གཅན་གཟན་གྱི་རྒྱལ་པོ་དབྱིག་ཟེར་བ་དེ་ཡིན་ཟེར། དབྱིག་ཟེར་དུས་ག་ལ་ནོར་བུ་ཟེར་དགོས་མ་རེད། ནོར་བུ་ནོར་ཟེར་དགོས་ར་ད། ང་གཅན་གཟན་གྱི་རྒྱལ་པོ་དབྱིག་ཟེར་བ་དེ་ཡིན་ལབ་ཡོང་དུས་ག་ལ། དེ་ནས་སེང་གེ་ལ་སོགས་པ་གིས་དངོས་གནས་བྱས་ན་ནམ་རྒྱུན་རི་དྭགས་ཀྱི་རྒྱལ་པོ་སེང་གེ་ཟེར་དགོས་མ་རེད། རི་དྭགས་རྒྱལ་པོ་སེང་གེ་ལ་དེའི་སྒང་ལ་ཤོར་ཟེར། འོ་མོ་ད་འོ་མོ་ང་རི་དྭགས་སེམས་ཅན་གཅན་གཟན་ཐམས་ཅད་ཀྱི་རྒྱལ་པོ་དབྱིག་ཟེར་བ་དེ་ཡིན་ལབ་དུས་ག་ལ་གཅན་གཟན་གྱི་ད་རྒྱལ་པོ་འདྲ་བོ་དེ་སེང་གེ་རེད། སེང་གེ་ཡིན་བྱས་ནས་ད་ལ་ཁོ་ལ་གུས་འདུད་བྱས་རེད་ད། འོ་ད་ཁོ་དབྱིག་རྒྱལ་པོ་བསྐོས་ནས་གཅན་གཟན་ཡོངས་སུ་རྫོགས་པའི་གི་རྒྱལ་པོ་བསྐོས་བྱས་ནས་སེང་གེ་གི་དཔེ་དེ་ཡང་སེང་གེ་ཚུན་ཆད་ནས་ཡང་བཀུར་སྟི་ཞུས་པ་རེད་ལ་རེད། དེ་འདྲའི་ཅིག་བཀུར་སྟི་ཞུས་པའི་སྐབས་སུ་སེང་གེ་དེ་ད་གཅན་གཟན་གྱི་རྒྱལ་པོ་དབྱིག་དེ་ད་ང་རྒྱལ་སླེབས་རེད་རོ། ད་ཁོ་ཞེ་པོ་ཅིག་ད་ང་རི་དྭགས་རྒྱལ་པོ་སེང་གེ་གི་ཡང་ང་ལ་ཡང་གུས་ཞབས་དང་དེ་འདྲ་བྱས་ཡོང་དུས་ག་ལ་ད་ང་ཞེ་པོ་ཅིག་ཁོ་ཚོ་ལ་ལྟོས་ཏེ་ང་ད་མཐོ་པོ་ཞེ་པོ་ཅིག་ཡིན། ང་དཔེ་ཁྱད་པར་དུ་འཕགས་པ་ཡིན་བསམ་ང་རྒྱལ་སླེབས་བྱས་ནས། དེ་ནས་གཅན་གཟན་མང་པོ་ཅིག་ཁྱད་གསོད་བྱས་པ་རེད་ད། གཅན་གཟན་མང་པོ་གཅན་གཟན་ཆུང་ཆུང་དེ་ཚོ་ལ་ཁྱད་གསོད་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་འོ་མ་རེད་བ། གཅན་གཟན་མང་པོ་ཅིག་ལ་ཁྱད་གསོད་བྱས་བྱས་ནས་བྱས་ཡོང་དུས་ག་ལ། ཁྱད་གསོད་བྱས་པ་རེད་ཟེར་ལ་རེད། ཁྱད་གསོད་བྱས་ཡོང་དུས། ད་ཁོ་འོལ་མོ་ཡིན་ཙང་ཁོ་རང་གི་ཨ་མ་ཅིག་ཡོད་ས་རེད་བ། ཨ་མ་དེ་རི་སུལ་ལ་ཅིག་རིའི་ཟུར་ཅིག་ལ་བསྡད་པའི་སྐབས་དེ་ལ་ཡ་འོལ་མོ་གི་ཚོགས་དེ་འདྲ་ལ་ཡ་དེ་ནས་ཁོ་རང་གི་ཨ་མ་ལ་ཡ་ཁ་ལག་སྐྱེལ་ག་བཏང་བ་རེད་ལ། ད་འོལ་མོ་ལ་ཡ་འོལ་མོ་ཚོགས་པ་ཅིག་ཡོད་ས་རེད། ཚོགས་པ་ཅིག་ཚུར་སྐད་བཏང་བྱས་ནས་ཚོགས་པ་ཚོགས་གཙོ་འོལ་མོ་གི་ཚོགས་པ་ཅིག་ཚུར་དེ་ནང་ཚུར་སྐད་བཏང་ནས་དེ་ནས་ཁོ་རང་གི་ཨ་མ་དེ་རི་ཟུར་ལ་ཡོད་པའི་གི་འོལ་མོ་དེ་ལ་ཡ་ཁ་ལག་སྐྱེལ་ག་བཏང་བའི་སྐབས་ལ་ཡ་དེ་ནས། ཁ་ལག་སྐྱེལ་ག་བཏང་པའི་སྐབས་ལ་ཡ་ད་དེ་ནས་འོལ་མོ་ཚོ་ཚུར་ཡོང་གི་རེད་བ། ད་ཁ་ལག་སྐྱེལ་ཚུར་ཡོང་དུས་ག་ལ་དེ་ནས་ཨ་མས་ལན་ག་རེ་སྐྱེལ་ཟེར་ན། ད་རྗེས་ལ་ཡ་ཁྱེད་རང་གིས་ང་ལ་ཁ་ལག་སྐྱེལ་མ་དགོས། ད་ཁྱེད་རང་གཅན་གཟན་གྱི་རྒྱལ་པོ་བྱས་ནས་ཡག་པོ་ཅིག་སྡོད་ལབ་པ་རེད། ལབ་དུས་ག་ལན་སྐྱེལ་ཡོང་དུས་དེ་ལན་བསྐུར་ཡོང་དུས་ག་ལ་དེ་ནས་འོལ་མོ་ཚོ་གིས་འོ་ད་ད་ལྟ་དེ་གཅན་གཟན་གྱི་རྒྱལ་པོ་དབྱིག་ཟེར་ཡ་དེ་དཔེ་འོལ་མོ་ཡིན་པ་ཧ་གོ་ནས། རེད་བ། ཁོ་རང་གི་ཨ་མ་དེ་འོལ་མོ་རེད་དེ་རེད་བ། ད་འོལ་མོ་ཕར་ལན་བསྐུར་རེད་བ། ད་ཕྱིན་ཆད་ང་ལ་ཁ་ལག་སྐྱེལ་མི་དགོས། ད་ཁྱེད་རང་གཅན་གཟན་གྱི་རྒྱལ་པོ་ཞིག་ཡག་པོ་ཞིག་སྡོད། ཡི་གེ་བསྐུར་ཡོང་དུས་ད་ཟས་སྐྱེལ་མཁན་གྱི་འོལ་མོ་དེ་ཚོ་གིས་ད་ཁོ་འོལ་མོ་རེད་ཤག་རེད་བ། འོལ་མོ་རེད་ཤག་མ་གཏོགས་དབྱིག་ཅིག་ད་རེད་མི་འདུག་རེད་བ། གཅན་གཟན་གྱི་རྒྱལ་པོ་དབྱིག་ཟེར་ཡ་དེ་རེད་མི་འདུག་ཁོ་འོལ་མོ་རེད་ཤག་ལབ་རེད་བསམ་བྱས་ནས་དེ་ནས་གཅན་གཟན་ཚོགས་གང་ག་ཚོགས་ས་དེ་ལ་འོལ་མོ་དེ་ཚོ་ད་ཁྱེད་རང་ཚོ་ང་ཚོ་ལ་ཡང་གུས་ཞབས་བྱེད་དགོས་རེད། ང་ཚོ་ལ་གུས་ཞབས་བྱེད་དགོས་རེད་མ་གཏོགས་ང་ཚོ་ལ་གུས་ཞབས་བྱེད་དགོས་ལབ་དུས་ག་ལ་གཅན་གཟན་ཚོ་ཁྱོད་ཚོ་ལ་གུས་ཞབས་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་འོལ་མོ་རེད་བ། ང་ཚོ་གི་གཅན་གཟན་གྱི་ཚོགས་པའི་གི་རྒྱལ་པོ་དེ་གཅན་གཟན་དབྱིག་ཟེར་དེ་ར། རྒྱལ་པོ་དབྱིག་ཟེར་དེ་ཡིན་དུས་ཁྱེད་རང་ཚོ་ལ་ག་རེ་བྱས་ནས་གུས་ཞབས་བྱེད་དགོས་རེད་ལབ་དུས་ད་འོལ་མོ་ལ་སྨད་ར་བཏང་ཞེས་ར། སྨད་ར་བཏང་ཡོང་དུས་ག་ལ་འོལ་མོ་ཚོ་གིས་ཁྱེད་རང་ཚོ་གི་ད་ལྟ་རྒྱལ་པོ་དབྱིག་ཟེར་དེ་འོ་རེད། འོལ་མོ་རེད། ར། འོལ་མོ་རེད། ང་ཚོ་དེ་གཅིག་པ་རེད། ཨ་ནི་ཁོ་ལ་ཡང་གུས་ཞབས་བྱེད་དགོས་ཡིན་ན་ང་ཚོ་ལ་གུས་ཞབས་བྱེད་དགོས་ལབ་དུས་ག་ལ་ད་ཁོ་ཚོ་གཅན་གཟན་གྱི་རྒྱལ་གཅན་གཟན་གྱི་ད་གཅན་གཟན་དེ་ཚོ་གི་དཔེ་དེ་ང་ཚོ་གི་རྒྱལ་པོ་ལ་ཁྱད་གསོད་བྱས་སོང་། ད་ང་ཚོའི་རྒྱལ་པོ་ལ་ཁྱད་གསོད་བྱས་དུས་ད་འགྲིག་ཡོད་མ་རེད་བྱས་ནས་དེ་ནས་འོལ་མོ་དེ་ཚོ་ལ་ཡང་ཁ་གཏད་བཅག་པ་རེད། ད་ང་ཚོའི་རྒྱལ་པོ་ལ་ང་ཚོའི་རྒྱལ་པོ་ལ་ཁྱེད་རང་ཚོ་གིས་འོ་ཁྱད་གསོད་བྱེད་ཀྱི་འདུག་ལབ་ཡོང་དུས་ག་ལ་དེ་འདྲ་ཡིན་ན་ཁྱེད་རང་ཚོ་ཡིད་མ་ཆེས་ན་བལྟ་དགོས་རེད། ཁྱེད་རང་ཚོ་ཡིད་མ་ཆེས་ན་ད་ལྟ་དེ་གཅན་གཟན་གྱི་རྒྱལ་པོ་དབྱིག་ཟེར་ཡ་དེ་འོལ་མོ་ཡིན་པ་ང་ཚོ་བརྟག་དཔྱད་བྱེད་དགོས་རེད། གང་ཡིན་བརྟག་དཔྱད་ག་འདྲ་བྱེད་དགོས་རེད་ལབ་ན་དུས་ཚོད་ཅིག་ལ་ང་ཚོ་སྐད་རྒྱག་དགོས་རེད་ད། ང་ཚོ་སྐད་རྒྱག་དགོས་རེད། དེའི་ནང་ལ་འོལ་མོ་སུས་སྐད་མ་བརྒྱབ་པ་ཡིན་ན་དེ་པགས་པ་དེ་སྤུ་དེ་ཕར་བཤུ་དགོས་རེད། སྤུ་དེ་བྲེག་དགོས་རེད་ལབ་ཡིན་ཟེར། སྤུ་ཡོད་ར་ད་འོ་སྤུ་དེ་ཕར་འཐེན་དགོས་རེད་ཟེར་ལབ་རེད། སྤུ་དེ་ཕར་འཐེན་དགོས་རེད་ཟེར་ལབ་ཡོང་དུས་ག་ལ་ད་དེ་འོལ་མོ་གི་ད་ལྟ་དེ་གཅན་གཟན་གྱི་རྒྱལ་པོ་དབྱིག་གིས་གོ་གི་ཡོད་རེད། ད་འོལ་མོ་དེ་གིས་གོ་གི་ཡོད་རེད། ད་གཅན་གཟན་འོལ་མོ་ཚོ་གིས་དེ་འདྲའི་ལབ་ཡོང་དུས་གཅན་གཟན་ཚོ་ལ་ལབ་རེད། ད་ཁྱེད་རང་ཚོ་ཡིད་མ་ཆེས་ན་དུས་ཚོད་དེ་འདྲ་ཅིག་ལ་ང་ཚོ་འོལ་མོ་ཚོ་སྐད་རྒྱག་གི་རེད། འོལ་མོ་སུས་སྐད་མ་རྒྱག་ནས་འོལ་མོ་དེ་ཚོ་གི་སྤུ་ནས་ཚུར་བྱིས་ཟེར་དུས་ག་ལ་བཀོག་ལབ་མིན་འགྲོ། དེ་འདྲ་ཅིག་བཀོག་དགོས་རེད་ལབ་ཡོང་དུས་ག་ལ་དེ་ནས། འོལ་མོ་ད་ལྟ་དེ་འོལ་མོ་སེང་གེ་ད་ལྟ་དེ་གཅན་གཟན་གྱི་རྒྱལ་པོ་འོལ་མོ་ཡིན་དེ་ཡ་ཅིག་ཡོད་རེད་བ། ད་དབྱིག་ཟེར་ཡ་ཅིག་ཡོད་རེད་བ། དེ་གིས་གོ་ནས་དེ་ནས་དུས་ཚོད་དེ་ལ་ཡང་འོལ་མོ་ཚོ་སྐད་རྒྱབ་ཡོང་དུས། ད་ད་ལྟ་དེ་གཅན་གཟན་གྱི་རྒྱལ་པོ་འོལ་མོ་ཅིག་ཡོད་རེད། དེ་གིས་འོ་ད་ངས་སྐད་མ་རྒྱབ་པ་ཡིན་ན། ངས་སྐད་མ་རྒྱབ་པ་ཡིན་ན་ངའི་སྤུ་བྱིས་ཀྱི་རེད། ད་བྱིས་ཟེར་དུས་སྤུ་བཀོག་ཟེར་མིན་འགྲོ། སྤུ་བཀོག་གི་རེད། དེ་ལས་སྐད་རྒྱག་ན་ཡག་ས་རེད་བསམ་བྱས་ནས་དེ་འདྲས་འོལ་མོ་བྱིངས་སོགས་ཀྱིས་འོལ་མོ་སྤྱི་བྱིངས་ཀྱིས་སྐད་རྒྱབ་ཡོང་དུས། ད་ལྟ་དེ་རྒྱལ་པོ་དེ་ག་སྐད་ཆུང་ཆུང་རྒྱབ་རེད་ལབ་རེད། སྐད་ཆུང་ཆུང་རྒྱབ་ཡོང་དུས་ག་ལ་དེ་ནས་གཅན་གཟན་གཞན་པ་ཚོ་གོ་རེད། ད་ཁོ་གི་དེ་གི་འོལ་མོ་གི་སྐད་རྒྱབ་པ་གོ་རེད། འོལ་མོ་སྐད་རྒྱབ་པ་གོ་ཡོང་དུས་ད་ཁོང་ཚོ་ཧ་གོ་ནས་ཨོ་ད་ཁོང་ཚོ་གི་ལབ་པ་ནང་བཞིན་བདེན་པ་རེད་ཤག་བདེན་པ་རེད་ཤག་བྱས་ནས་དེ་ནས་གཅན་གཟན་མང་ཚོགས་ཀྱིས་དེ་ནས་ཁོ་འོལ་མོ་དེ་རྦད་དེ་འབར་བཙོག་རྒྱབ་བྱས་ནས་ཁོ་སོ་བརྒྱབ་ནས་དེ་ནས་བསད་ཡ་རེད་ལབ་རེད། བྱས་ཙང་ད་དེ་ག་རེ་རེད། ད་ལོ་རྒྱུས་ག་འདྲ་ཆགས་སོང་། དེ་ལོ་རྒྱུས་དེ། རེད་བ། བྱས་ཙང་། ཐོབ་མི་ངན་པ་རང་བཞིན་ངན་པ་ཅིག་ཐོབ་པོ་བཞག་པ་ཡིན་ན་དེ་ནས་ང་རྒྱལ་ཅིག་དྲེགས་པ་བྱས་ནས་རེད་བ། མགོ་སྐོར་ནས་མི་དམངས་ལ་ཐོབ་ཚོར་བཏང་གི་རེད། ཐོབ་ཚོར་བཏང་བ་ཡིན་དུས་མཐའ་མ་དེ་ཁོ་རང་ཕུང་གི་རེད་རེད་བ། ཁོ་ཉེས་རྡུང་རག་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ད་ལྟ་རི་དྭགས་འོལ་མོ་དེ་གིས་ཡང་རི་དྭགས་སྤྱི་བྱིངས་ལ་དང་པོ་མགོ་སྐོར་བཏང་བ་རེད་རེད་བ། མགོ་སྐོར་བཏང་ཡོད་རེད། མགོ་སྐོར་བཏང་ནས་དེ་ནས་མཐའ་མ་དེ་ལ་ཁོ་རྒྱལ་སྲིད་འདྲ་པོ་ཐོབ་ཡོད་རེད། ད་རེད་བ། རྒྱལ་པོ་འདྲ་པོ་ཆགས་རེད། ཡིན་ནའི་མཐའ་མ་དེ་ལ་ཁོ་མ་ཡིན་པ་ཞིག་ཤེས་ཡོང་དུས་མཐའ་མ་དེ་ཁོ་ཕུང་སོང་ཨ། དེ་ནང་བཞིན་ཡོང་གི་རེད། དེ་ཡིན་དུས་ག་ལ་འོ་མི་ངན་པ་རང་བཞིན་ངན་པ་ཅིག་ཐོབ་པོ་ལ་ཡ་བཞག་རྒྱུ་ཡོད་མ་རེད། ཐོབ་པོ་བཞག་པས་ན་རང་དང་གཞན་གཉིས་ཀ་ལ་ཕུང་འགྲོ་གི་རེད། གཞན་འབངས་དེ་ཕུང་ཡ་སྡུག་པོ་ལ་སྡུག་ལ་སྦྱར་ཡ་ཞིག་དང་མཐའ་མ་ཁོ་རང་ཡང་ཕུང་ཡ་ཞིག་རེད། དེ་ཡིན་དུས་ངན་པའི་ཕྱོགས་དེ། རང་བཞིན་དམན་པ་ངན་པའི་ཕྱོགས་དེ་ཐོབ་པོ་ལ་ཡང་འཇོག་རྒྱུ་ཡོད་མ་རེད་གསུང་ཡ་ཅིག་འོ་ད་དེ་གི་ཚིགས་བཅད་བྱས་ན་ཚིགས་བཅད་41། འོ་དེ་བར་དུ་བཞག་པ་རེད་བ། 41བར་དུ་ཚིགས་བཅད་41།